ཁ་སང་གི་ད་བརྗོད་གཞི་དེ་དྲན་གསོ་དང་འབྲེལ་ནས་བསྐྱར་བཤད་མདོར་བསྡུས་ཅིག་དོན་བསྡུ་བ་ཅིག་ཞུས་པ་ཡིན་ན། ད་གལ་ཆེ་ཤོས་འདྲ་བོ་དེ་ཨ་ནི་ད་བློ་སྦྱོང་གི་ཆོས་དེ་སྤྱིར་བཤད་པ་ཟེར་ཡ་གཅིག་བྱེ་བྲག་ཏུ་བཤད་པ་གཉིས་ནས། སྤྱིར་བཤད་པ་ཟེར་ཡ་དེ་ད་ནང་པ་ཡིན་མིན་ལ་མ་ལྟོས་པའི་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་གྱུར་གྱི་འགྲོ་བ་སེམས་ཅན་ཀུན་ལ་ཡང་ཕན་ཐོགས་ཡོད་བསྡད་པ་གཅིག་གིས་ཨ་ནི་སེམས་ཀྱི་ཞི་བདེ་སྒྲུབ་པའི་ཐབས་བློ་སྦྱོང་སྤྱི་བཤད་ཟེར་ཡ་དེ་ཆགས་ཀྱི་ཡོད་རེད། གཅིག་བྱས། དེ་འདྲའི་གི་བློ་སྦྱོང་སྤྱི་བཤད་དེ་ས་བཅད་ལྔ་ཡི་སྒོ་ནས་ཨ་ནི་བཤད་ཡ་བྱས་ནས། ཨ་ནི་ས་བཅད་དང་པོའི་སྐབས་ལ་ཨ་ནི་གཅིག་གི་འགྲོ་བ་རྣམས་ལ་ཨ་ནི་གཅིག་དཀའ་ངལ། སྡུག་བསྔལ་དང་དཀའ་ངལ་ག་འདྲ་ག་འདྲ་ཡོད་མེད། འོ་ད་འདི་གི་འདི་ད་མ་བཤད་ཡ་དེ་རེད། ཨ་ནི་དེ་དང་མཉམ་དུ་དཀའ་ངལ་དེ་དག་གི་རྒྱུ་རྐྱེན་ག་རེ་ཡིན་མེད། འོ་འདི་བཤད་ཡིན་པ་རེད། བྱས་ཙང་འདི་ཟེར་ཡོང་དུས་ད་ཁ་སང་གསལ་པོ་ཞེ་པོ་ཅིག་གི་ཐོག་ནས་ཨ་ནི་འགྲོ་བ་མི་རྣམས་ལ་ཡང་ཨ་ནི་སྡུག་བསྔལ་རིགས་འདྲ་མི་འདྲ་ཡོད་པ་དང་། སེམས་ཀྱི་དཀའ་ངལ་ཡིན་ན་ཡང་འདྲ་མི་འདྲ་མང་པོ་ཡོད་པ། འོ་དེ་འདྲས་ཅིག་ཨ་ནི་ཅིག་ད་ཞུས་པ་ཡིན་པ་རེད། ཨ་ནི་དེ་ཙམ་དུ་མ་ཟད་པའི་ད་སེམས་ཀྱི་དཀའ་ངལ་རིགས་ཡོད་པ་དེ་ཤེས་ཚར་བའི་རྗེས་སུ། ད་སེམས་ཀྱི་དཀའ་ངལ་དེ་དག་ཨ་ནི་ག་འདྲས་བྱུང་བ་རེད་ཟེར་དེ་ལ་ཨ་ནི་རྟེན་འབྱུང་རེད་ཟེར་ནས་བཤད་ནས། ད་རྟེན་འབྱུང་ཡིན་ན་ཨ་ནི་རྒྱུ་རྐྱེན་གང་འདྲ་ལ་བརྟེན་ནས་བྱུང་བ་རེད་ཟེར་དུས། ཨ་ནི་ཕྱི་ཡི་རྒྱུ་རྐྱེན་དང་ནང་གི་རྒྱུ་རྐྱེན་གཉིས་ལ་བརྟེན་ནས་བྱུང་བ་རེད་ཟེར་ནས་འགྲེལ་བཤད་ཅིག་བརྒྱབ། ད་ཕྱི་ཡི་རྒྱུ་རྐྱེན་དང་ནང་གི་རྒྱུ་རྐྱེན་གཉིས་ཀྱི་ནང་ནས་ཀྱང་ནང་གི་རྒྱུ་རྐྱེན་དེ་གཙོ་བོ་ཆགས་ཡོད་རེད། ཕྱི་ཡི་རྒྱུ་རྐྱེན་གཅིག་པོ་གཅིག་ལ་བརྟེན་ནས་ཨ་ནི་གཅིག་གི་སྡུག་བསྔལ་བྱུང་སྟངས་དཀའ་ངལ་བྱུང་སྟངས་བཤད་ན་དངོས་གཙོ་སྨྲ་བའི་རིང་ལུགས་ཀྱི་བཤད་སྟངས་བཟོ་འདྲ་ཆགས་ཀྱི་ཡོད་རེད། ད་ཕྱི་ཡི་རྒྱུ་རྐྱེན་དང་ནང་གི་རྒྱུ་རྐྱེན་གཉིས་ཡོད་པ་དང་། དེ་གཉིས་ཀྱི་ནང་ནས་གཙོ་བོ་ནང་གི་ཨ་ནི་རྒྱུ་རྐྱེན་དེ་ཡང་སེམས་ལ་ཐུག་གི་ཡོད་པ། སེམས་ལ་བརྟེན་ནས་ཡོང་གི་ཡོད་པ་དེ་འདྲ་ཅིག་འགྲེལ་བཤད་བརྒྱབ་དུས། ཨ་ནི་སེམས་གཙོ་སྨྲ་བའི་རིང་ལུགས་ཟེར་ཡ་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་སྡུག་བསྔལ་དང་དཀའ་ངལ་དེ་གས་དེ་ནང་གི་རྒྱུ་རྐྱེན་གཙོ་བོ་ནང་གི་བསམ་བློ་གཏོང་སྟངས་འགྲིག་མ་འགྲིག་བསམ་བློ་གཏོང་སྟངས་མ་འགྲིག་པ་སྐྱོན་ཆ་དེ་འདྲ་ལ་བརྟེན་ནས་ཡོང་བ་རེད་ཟེར་ནས་བཤད། གལ་ཏེ་སེམས་ཀྱི་བསམ་བློ་གཏོང་སྟངས་ནོར་བ་ལ་བརྟེན་ནས་བྱུང་རེད་ཟེར་གྱི་ཡིན་ན། ཨ་ནི་བསམ་བློ་ཟེར་མཁན་དེ་ག་རེ་རེད་ཟེར་ཅིག་གི་སྐད་ཆ་འདི་དང་འཕྲོས་ནས། ཨ་ནི་གཞི་ནས་སེམས་ཁམས་རིག་པ་ཟེར་ཡ་དེའི་འཕྲོས། Buddhist Psychology ཟེར་ཡ་སེམས་ཁམས་རིག་པ། གཞན་ཡང་ཨ་ནི་སེམས་ཀྱི་ཚན་རིག Mental Science འོ་ད་འདིའི་སྐོར་དེ་འཕྲོས། ད་འདི་མར་འཕྲོས་ཡོང་དུས་ཨ་ནི་གཞི་ནས་ང་རང་ཚོ་འགྲོ་བ་མི་གི་གཟུགས་པོ་འདི་གི་ནང་ལ། ལུས་འདི་གི་ནང་ལ་ལུས་འདི་མ་ཡིན་མཁན་གྱི་ཨ་ནི་སེམས་ཟེར་མཁན་ཅིག་ཡོད་རེད་ཟེར་ནས། དེ་ཡོད་ལུགས་ཡོད་སྟངས་རྒྱུ་མཚན་དཔེ་10་ཡི་ཐོག་ནས། དཔེ་མཚོན་10་ཡི་ཐོག་ནས་བཤད། དེའི་སྒང་ལ་ཨ་ནི་བཅོམ་ལྡན་འདས་ཀྱིས་མདོ་ལས་གསུངས་པའི་ལུང་འདི་ཞུས། དེའི་སྒང་ལ་ཨ་ནི་རྗེ་བཙུན་མི་ལ་བཞད་པའི་རྡོ་རྗེ་གིས་ཨ་ནི་ཅིག་གིས་ད་རང་གི་སློབ་མ་ལ་སེམས་བཙལ་རུ་བཅུག་པའི་སྐོར་གྱི་ཨ་ནི་རྣམ་ཐར་ལོ་རྒྱུས་མདོར་བསྡུས་ཅིག་དང་འབྲེལ་འདུག་སེ་བྱས་ནས། ཨ་ནི་ང་རང་ཚོས་ཡང་ཁ་སང་སེམས་ཟེར་མཁན་དེ་ག་འདྲས་ཡོད་མེད་སྐོར་སེམས་ལ་དམིགས་ནས་སྒོམ་ཡང་བརྒྱབ་འདུག་སེ་བྱས་པ་རེད་བ། འོ་ད་འདུག་སེ་བྱས་ནས་ཨ་ནི་ཞོགས་ཀས་ཞོགས་ཀས་སྐྱོན་སྒོམ་བརྒྱབ་ཐུབ་ན་ཡག་པོ་ཡོད་རེད་ཞུས་རེད། ཁྱེད་རང་ཚོ་ཅིག་སྐྱོན་གྱི་བྱུང་བས། ད་རང་ཞོགས་ཀས་སེམས་ལ་དམིགས་པའི་སྒོམ་ཏོག་ཙམ་བརྒྱབ་པས། འོ་འདི་བརྒྱབ་པ་ཡིན་ན་ཡག་པོ་ཞེ་དྲག་རེད། འོ་འདུག་སེ་བྱས། ད་དེ་ནས་ད་སེམས་ཟེར་མཁན་དེ་ཡོད་པ་དེ་གསལ་པོ་རེད་ཤག་ཧ་གོ་གི་འདུག་ཟེར་དེ་ཨ་ནི་བཤད་ཡོང་དུས། ཨ་ནི་གཞི་ནས་ནང་པའི་སེམས་ཁམས་རིག་པ་ནང་ལ་ཨ་ནི་སེམས་ཀྱི་སྐོར་ལ་འགྲེལ་བཤད་ཞིབ་ཚགས་པོ་ཡོད་རེད་ཟེར་ནས། ཨ་ནི་བློ་རིག་པ་ཤེས་པ་གསུམ་གྱི་མཚན་ཉིད་དོན་དག་དེ་ནི་བློ་དེ་ལ་ཡ་ཨ་ནི་ནང་གསེས་ཀྱི་བློ་རིག་བདུན་དུ་དབྱེ་བ། ཨ་ནི་གསུམ་དུ་དབྱེ་བ། གཉིས་སུ་དབྱེ་བ་ཡོད་རེད། ཡིན་ན་ཡང་སྐབས་སུ་བབ་པ་གཉིས་སུ་དབྱེ་བ་བཤད་ཀྱི་ཡིན་ཟེར་ནས། ཨ་ནི་སེམས་དང་སེམས་བྱུང་ཟེར་ནས་སྡེ་ཚན་གཉིས་ཐོག་ནས་བཤད། ཨ་ནི་སེམས་ཟེར་དེ་ལ་ཡང་ཨ་ནི་རྒྱ་གར་སྐད་ལ་ག་འདྲ་ག་འདྲ་ཡོད་པ་དང་། ཨ་ནི་བོད་པའི་སྐད་ནང་ལ་ཨ་ནི་སེམས་དང་ཡིད་དང་རྣམ་ཤེས་གསུམ་གྱི་གོ་དོན། དེ་ནི་སེམས་ལ་དབྱེ་ན་མིག་གི་རྣམ་པར་ཤེས་པ། རྣ་བའི་རྣམ་པར་ཤེས་པ། སྣའི་རྣམ་པར་ཤེས་པ། ལྕེའི་རྣམ་པར་ཤེས་པ། ལུས་ཀྱི་རྣམ་པར་ཤེས་པ། ཡིད་ཀྱི་རྣམ་པར་ཤེས་པ་ཟེར་ནས་རྣམ་ཤེས་དྲུག་ཡོད་སྟངས་འདི་གས་དེ་ཆ་ཚང་བཤད་ཚར་རེད། ད་འདི་བར་དུ་ཁ་སང་གི་ཆོས་བཤད་ཀྱི་དོན་བསྡུ་དེ་རེད། ད་ད་རིང་ག་རེ་ཡིན་དགོས་རེད་ཟེར་ལབ་ན། སེམས་དང་སེམས་བྱུང་གཉིས་ཀྱི་ནང་ནས་སེམས་བྱུང་གི་སྐོར་ལ་ཨ་ནི་འགྲེལ་བཤད་རྒྱག་ཡ་དེ་ཡིན་དགོས་རེད། ད་དེ་ཡིན་ཙང་སེམས་བྱུང་51སྐོར་ཟེར་གྱི་ཐོན་སོང་ཨ། ད་ཨ་ལེ་བལྟས་ཞུ་ཨ། ད་ཁ་སང་གི་དེ་ལ་བསྐྱར་བཤད་དོན་བསྡུ་བཤད་ཟིན་ནས། ད་ད་རིང་གི་ཨ་ནི་བརྗོད་གཞི། ད་རིང་གི་བརྗོད་གཞི་དང་འབྲེལ་བ་དེ་ལ་ཡང་མདོར་བསྟན། རྒྱས་བཤད། དོན་བསྡུ་བ་ཟེར་གསུམ་ཡོད་པའི་ནང་ནས་མདོར་བསྟན་རྒྱས་བཤད་ད་རིང་བྱས། དོན་བསྡུ་སང་ཉིན་འགྲོ། ད་མདོར་བསྟན་རྒྱས་བཤད་ད་རིང་ཡིན་ཙང་། ད་མདོར་བསྟན་དེ་ལ་སེམས་བྱུང་51གི་སྐོར་ལ་མདོར་བསྟན་དེ། དེའི་ནང་ལ་རྩ་བ་ཅིག་ཡོད་རེད། བློ་སྡོམ་གྱི་རྩ་བ་དེའི་སྒང་ནས་ཞུས་པ་ཡིན་ན་ཏག་ཏག་བྱེད་ཀྱི་འདུག་བསམ་གི། དེ་ཡིན་ཙང་ཕྱག་དཔེ་ཅིག་གཟིགས་གནང་ཨ། འོ་ཡ། དང་པོ་ཀུན་འགྲོ་ལྔ་བྱས། ད་འདི་འོག་དེ། འདིར་སེམས་བྱུང་51སྡེ་ཚན་གྱི་སྒོ་ནས་བཤད་ན། བློ་སྡོམ་ལས། ད་རྩ་ཚིག་འདི་འདི་འདུག་བ། ཀུན་འགྲོ་ལྔ་དང་ཡུལ་ངན་ལྔ། དགེ་བ་11རྩ་ཉོན་དྲུག། ཉེ་ཉོན་20གཞན་འགྱུར་བཞིའོ། འོ་ད་དེ་རེད། ད་འདི་རོབ་ཙམ་བཤད་ན་སེམས་བྱུང་51གི་མདོར་བསྟན་འདི་བཤད་པ་རེད། རེད་བ། མདོར་བསྟན་པའི་གི་དོན་འདི་བཤད་འགྲོ་གི་ཡོད་རེད་ཟེར། ད་སེམས་བྱུང་51གི་མདོར་བསྟན་པའི་དོན་འདི་ཨ་ནི་མ་ག་འདྲ་ག་འདྲ་རེད་ཟེར་དུས། འདི་གྲངས་ཀ་འདི་ཡག་པོ་ངེས་འདི་གལ་ཆེན་པོ་འདུག་བ། འདི་ནང་ལ་ཡང་གསུངས་པ་ནང་བཞིན་གྲངས་ཀ་འདི། ད་འདི་ནང་ལ་འདི་འདྲས་འདུག་བ། ཀུན་འགྲོ་ལྔ་ཟེར་འདུག་བ། དང་པོ་ཀུན་འགྲོ་ལྔ་ཟེར། ཀུན་འགྲོ་ལྔ་ཟེར་ཡ་འདི། ཨ་ལེ་བལྟས་ཞུ་བ། དང་པོ་ཉིད་ལ་འདུག་སེ་ཅིག་ལབ་ན་ཡག་པོ་ཡོང་འདུག་ད་མ་གཞི་འགྲིག་གི་འདུག་རྒྱས་བཤད་སྐབས་ལ་ཞུས་ཤོག་ད་སེམས་བྱུང་དེ་ལ་51བྱས། 51དེ་སྡེ་ཚན་མི་འདྲ་བ་ཨ་ནི་སྒང་ནས་གསུང་གི་ཡོད་པ་བྱས། ད་སྡེ་ཚན་དང་པོ་དེ་ཀུན་འགྲོ་ལྔ་ཟེར་དུས། གཙོ་སེམས་ཀུན་གྱི་འཁོར་དུ་འགྲོ་མཁན་གྱི་ཨ་ནི་སེམས་བྱུང་ཨ་ནི་གྲངས་ཀ་ལྔ་ཡོད་རེད། འོ་དེ་ལ་ཀུན་འགྲོ་ལྔ་ཟེར་བྱས། ཡུལ་ངེས་ལྔ་ཟེར་དུས་ཡུལ་ངེས་ཟེར་དེ་ཡུལ་རྟོགས་པའི་སྐད་ཆ་མ་རེད། བློ་ཟེར་མཁན་དེ་ཡུལ་ཅན་ཡིན་ཙང་ཁོ་འཇུག་ས་གི་ཡུལ་དེ་ལ་ཡུལ་ལབ་པ་རེད། ད་དོན་དག་མདོར་བསྡུས་ན་བསམ་བློ་དེ་འགྲོ་ས་གི་ཡུལ། སེམས་ཀྱི་གང་སྣང་ཡག་དང་འཇུག་ཡག་གི་ཡུལ། འོ་དེ་ལ་ཡུལ་བྱས། ངེས་ཞེས་པའི་ཚིག་འདི་ད་གིན་ཡ་གི་ཀུན་འགྲོ་ལྔ་ཟེར་ཡ་འདི། སེམས་བྱུང་ལྔ་དེ་སེམས་ག་འདྲ་ཅིག་ཡིན་ན་ཡང་ཚང་མ་གི་འཁོར་ལ་འགྲོ་གི་ཡོད་རེད། དེ་ཡིན་ཙང་ཤེས་བྱ་ག་འདྲ་ཅིག་ཡིན་ན་ཡང་ཤེས་བྱ་ཡོངས་རྫོགས་ཀུན་འགྲོ་ལྔ་དེ་གི་ཡུལ་ཆགས་ཀྱི་ཡོད་རེད། ཤེས་བྱའི་ནང་ནས་ཨ་ནི་ཀུན་འགྲོ་ལྔ་དེ་གི་ཡུལ་ཡིན་པ་འདི་རེད། མ་ཡིན་པ་འདི་རེད་ཟེར་ནས་སྡེ་ཚན་ཕྱེ་ཡག་དེ་འདྲ་ཡོད་མ་རེད། ད་ད་ལྟ་ཡུལ་ངེས་ལྔ་ཟེར་མཁན་གྱི་བློ་དེ་བསམ་བློ་དེ་ག་འདྲ་རེད་ཟེར་ན། ཡུལ་ངེས་ཟེར་དུས་ཡུལ་གཏན་འཁེལ་བ། ཤེས་བྱ་ཡིན་ཚད་ལ་འཇུག་པ་མ་ཡིན་པ། དཔེར་ན། གཅིག་གི་ཡུལ་ངེས་ལྔ་གི་ནང་ལ་དད་པ་མོས་པ་དྲན་པ་ཏིང་ངེ་འཛིན་ཤེས་རབ་ཟེར་ཡོད་དུས། དད་པ་ཡིན་ན། ཤེས་བྱ་ཡོད་ཚད་ལ་འཇུག་གི་ཡོད་མ་རེད། ཤེས་བྱའི་ནང་ནས་དད་པ་སྐྱེ་ས་གི་ཡུལ་ཡིན་མཁན་ལ་འཇུག་གི་ཡོད་རེད་མ་གཏོགས། དད་པ་སྐྱེ་ས་གི་ཡུལ་མ་ཡིན་པ་ལ་འཇུག་གི་ཡོད་མ་རེད། དེ་འདྲ་ཡིན་ཙང་། ཡུལ་ངེས་ལྔ་གི་བསམ་བློ་དེ་ཚོ་གྲས་དེ་རང་རང་གི་འགྲོ་སའམ་འཇུག་ས་གི་ཡུལ་དེ་ངེས་པ་ཅན་གཏན་འཁེལ་བ་ཅིག་ཡོད་ཙང་ཡུལ་ངེས་ཟེར་བ། ད་ང་འགྲེང་བུ་ངེ་ས་ངེས་ཟེར་དུས་ངེས་པ་ཅན་གཏན་འཁེལ་བ་ཟེར། གང་བྱུང་མང་བྱུང་ལ་འཇུག་གི་མ་རེད་ད། ཁོ་རང་འགྲོ་ས་གི་ཡུལ་ཤེས་བྱ་དེ་འདྲས་ཅིག་ཡོད་པ་གཏན་འཁེལ་གྱི་ཤེས་བྱ་ཅིག་ཡོད་རེད། འོ་དེ་འདྲས་ཡོད། དེ་འདྲས་ཡིན་ཙང་དེའི་ཆ་ནས་བཞག་པའི་བློ་དེ་ལ་ཡུལ་ངེས་ལྔ་ཡོད་རེད་གསུངས། ད་དེ་ནས་དགེ་བ་11ཟེར། དགེ་བ་11ཟེར་ཡ་དེ་ག་རེ་རེད་ལབ་ན། ཡང་བསམ་བློའི་ནང་ལོགས་ལ་ཨ་ནི་ཅིག་གི་བསམ་བློ་དགེ་བ་ཡིན་མཁན། བཟང་པོ་ཡིན་མཁན། རང་དང་གཞན་ལ་ཕན་པ་སྟེར་མཁན་གྱི་བསམ་བློ་གི་རིགས་11ཡོད་རེད། དེ་ཡིན་ཙང་དགེ་བ་11བྱས། ད་དེ་ནས་རྩ་ཉོན་དྲུག་རྩ་ཉོན་ཟེར་དུས་ཉོན་མོངས་ཡིན་པ་སྐད་ཆ་བཤད་མ་དགོས་པ་བྱས། ཉོན་མོངས་རྣམས་ཉོན་མོངས་ཀྱི་ནང་ནས་རྩ་བའམ་གཙོ་བོ་ཡིན་མཁན་གཅིག་ལ་རྩ་ཉོན་ལབ་པ་རེད། བྱས་ཙང་ད་རྩ་ཉོན་དྲུག་ཟེར་དུས། རང་དང་གཞན་ལ་གནོད་པ་སྐྱེལ་མཁན་གྱི་བློ་ཉོན་མོངས་ཀྱི་རིགས། ཉོན་མོངས་ནང་ནས་ཀྱང་ཉོན་མོངས་གཙོ་བོའི་རིགས། རྩ་བའི་ཉོན་མོངས་དེ་འདྲ་གི་རིགས་དྲུག་ཡོད་རེད་ཟེར་སྐད་ཆ་བཤད་ཡ་དེ་ལ་རྩ་ཉོན་དྲུག་མཁྱེན་སོང་ང་། ཉེ་ཉོན་20། ཉེ་ཉོན་20ཟེར་དུས་ཙམ་པ། ཉ་འགྲེང་བུ་ཉེ། ཉ་ན་རོ་ཉོ་ན་ཉོན། ཉ་ན་རོ་ཉོ་ན་ཉོན་ཟེར་དུས་ཉོན་མོངས་ཡིན་པ། ཡིན་ནའི་དེ་འདྲའི་ཉོན་མོངས་དེ་ཉོན་མོངས་གཙོ་བོ་མ་ཡིན་པ། ཉོན་མོངས་གཙོ་བོ་དེ་གོང་དུ་རྩ་ཉོན་དྲུག་དེ་བཤད་ཚར་ནས། ད་ཉེ་ཉོན་20ཟེར་བའི་ཉོན་མོངས་20དེ་ག་རེ་རེད་ལབ་ན། རྩ་ཉོན་དྲུག་གི་རྗེས་སུ་འབྲངས་ནས་འགྲོ་མཁན་གྱི་ཉེ་བའི་ཉོན་མོངས། དཔེར་ན་ཆ་བཞག་ན་ནང་མིའི་ནང་ནས་གཙོ་བོ་སུ་རེད་ཟེར་ན་ཕ་མ་གཉིས་རེད། འོ་ན་བུ་དང་བུ་མོ་ཨ་ནི་གཅིག་གི་ཨ་ཞང་ཨ་ནེ་འདི་འདྲས་ག་རེ་ཟེར་དུས། རྩ་བ་ཕ་མ་གཉིས་བཞག་ནས་དེ་ལ་བརྟེན་བསྡད་མཁན་གྱི་སྤུན་མཆེད་རིགས་རེད་ཟེར་གྱི་ཡོད་རེད་བ། འོ་ད་དེ་ནང་བཞིན་བྱས་ནས། ཉོན་མོངས་དེ་ལ་གཙོ་བོ་ཡིན་མཁན་གྱི་ཉོན་མོངས་དྲུག་དེ་ལ་རྩ་ཉོན་དྲུག་ལབ། དེ་འདྲའི་གཙོ་བོ་ཡིན་མཁན་གྱི་ཉོན་མོངས་དྲུག་མ་ཡིན་པ། ཡིན་ན་ཡང་གཙོ་བོ་ཡིན་མཁན་གྱི་ཉོན་མོངས་དྲུག་དང་མཉམ་དུ་སེམས་ཐག་ཉེ་པོ་བྱས་ནས་ཁོ་གི་གཞན་དབང་ལ་འགྲོ་བསྡད་མཁན། ཁོ་རང་དང་ཉེ་པོ་བྱས་ནས་འགྲོ་བསྡད་མཁན་གྱི་ཉོན་མོངས་རིགས་ཅིག་ཡོད་རེད་བ། འོ་དེ་ལ་ཉེ་བའི་ཉོན་མོངས། ཉེ་ཉོན་ལབ་རེད། དེ་20ཐམ་པ་གྲངས་ཀ་རྒྱག་གི་ཡོད་རེད། ཉེ་ཉོན་20། གཞན་འགྱུར་བཞི། གཞན་འགྱུར་བཞི་ཟེར་དུས་ག་རེ་ཟེར་དགོས་རེད་ལབ་ན། བསམ་བློ་ཁོ་རང་ངོས་ནས་དགེ་བ་རེད་ཡང་ཟེར་རྒྱུ་མེད་པ། མི་དགེ་བ་རེད་ཡང་ཟེར་རྒྱུ་མེད་པ། ཡིན་ན་ཡང་དེ་འདྲའི་གི་བསམ་བློ་དེ་རྐྱེན་གྱི་དབང་གིས་སྐབས་རེ་དགེ་བ་ལ་འགྱུར་འགྲོ་མཁན། སྐབས་རེ་མི་དགེ་བ་ལ་འགྱུར་འགྲོ་མཁན། བྱས་ཙང་རང་ཉིད་དགེ་མི་དགེ་གང་ཡང་མ་ཡིན་ན་ཡང་། རྐྱེན་གྱི་དབང་གིས་རང་ཉིད་དགེ་མི་དགེ་གཞན་ལ་ཡང་འགྱུར་འགྲོ་མཁན་གྱི་བསམ་བློ་རིགས་འདི་ལ་གཞན་འགྱུར་ལབ་རེད། གཞན་དུ་འགྱུར་བ། རང་ལས་གཞན་པའི་དགེ་བ་མི་དགེ་བའི་ཨ་ནི་ཕྱོགས་ལ་ཨ་ནི་འགྱུར་འགྲོ་མཁན། འོ་དེ་འདྲས་ཀྱི་ཨ་ནི་བསམ་བློ་བཞི་དེ་ལ་གཞན་འགྱུར་བཞི་དེ་གསུངས་རེད། འགྲིག་སོང་ཨ། དེ་ཡིན་ཙང་ད་ད་རིང་ངས་མར་བཤད་ཡག་གི་སེམས་བྱུང་51གི་མདོར་བསྟན་འདི་ག་རེ་རེད་ཟེར་ན་དེའི་སྒང་ནས་ཤེས་པ་བྱས། ཀུན་འགྲོ་ལྔ་དང་ཡུལ་ངེས་ལྔ། དགེ་བ་11རྩ་ཉོན་དྲུག་ཉེ་ཉོན་20གཞན་འགྱུར་བཞི་ཟེར་དེ་རེད། ད་རིག་པ་ཏོག་ཙམ་ཡོད་པ་དང་དམིགས་བསལ་གྱི་སེམས་ཁམས་རིག་པ་ལ་དོ་སྣང་ཡོད་པ། ཨ་ནི་ང་རང་ཚོ་ལོ་ན་ཆུང་བ་འདྲ་བ་དེ་ཚོས་ན་འདི་བློ་འཛིན་གནང་ན། སེམས་བྱུང་51གི་གྲངས་ཀ་ཚང་མ་རྡོག་རྡོག་ཅིག་བློ་ལ་ངེས་ཚར་ད། མཁྱེན་སོང་ཨ། འོ་ད་དེ་ཡིན་པ་ཡིན་དུས། ང་ཚོ་སྔོན་མ་ཆུང་ཆུང་སྐབས་སུ་དེ་ཚོ་བློ་འཛིན་བྱེད་ཀྱི་རེད། ཀུན་འགྲོ་ལྔ་དང་ཡུལ་ངེས་ལྔ་ཟེར་ནས་དེ་འདྲས་སྐྱོར་ནས་བྱས་རེད་བ། སྙན་པོ་ཡོད་རེད་ལ། ཨ་ནི་བློ་ལ་མགྱོགས་པོ་སླེབས་ཀྱི་འདུག་བ། འོ་ད་འདི་རེད། ཀུན་འགྲོ་ལྔ་དང་ཡུལ་ངེས་ལྔ། དགེ་བ་11རྩ་ཉོན་དྲུག་ཉེ་ཉོན་20གཞན་འགྱུར་བཞིའོ་གསུངས། ད་འདི་ནས་མར་ཀློག་གི་ཡིན་ད། ཞེས་པ་ལྟར་སྡེ་ཚན་དྲུག་ཡོད། སེམས་བྱུང་51པོ་དེ་དག་གི་ངོ་བོ་དང་དབྱེ་བ། བྱེད་ལས་སོགས་རྒྱས་པར་ནང་ཆོས་དེབ་ཕྲེང་བདུན་པའི་ནང་དུ་བཤད་ཟིན་པས་དེ་ལས་ཤེས་པར་བྱ་ཞིང་འདིར་མདོར་ཙམ་ཞུས་ན། སྡེ་ཚན་དྲུག་ལས་བྱས། སྡེ་ཚན་དང་པོ་ཀུན་འགྲོ་ལྔ་ཡིན། ཨ་ལས་དེ་བཞག་ད་འདི་ནས་མར་རྒྱས་བཤད་ཞུ་གི་ཡིན་ད། ད་དེ་བཞག་ད་དེ་ནས་ཡང་ང་ལ་ཡར་ཅིག་གཟིགས་ཡ། དཔེ་ཆ་དེ་ཨ་ལས་ཁྱུག་ཙམ་བཞག་ཨོ་ཡ། ད་དེ་ནས་ད་ལྟ་ང་རང་ཚོ་ཨ་ནི་ག་རེ་ཁྲིད་ཀྱི་ཡོད་རེད་ལབ་ན། བློ་སྦྱོང་ཟེར་ཡ་དེ་ཁྲིད་ཀྱི་ཡོད་རེད་བྱས། ད་བློ་སྦྱོང་ཟེར་ཡ་གི་ཚིག་དེ་ལ་ཚིག་གཞན་བེད་སྤྱོད་བཏང་ན་སེམས་སྦྱོང་། བློ་སྦྱོང་། སེམས་སྦྱོང་ཟེར་གཅིག་པ་རེད། རེད་བ། དེ་ཡང་ཚིག་གཞན་བེད་སྤྱོད་བཏང་ན་སེམས་འདུལ། རེད་བ། ཁ་སང་ཞུས་པ་ནང་བཞིན་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ་ཟེར་ནས་སེམས་འདུལ་ཟེར་བ་དེ་སེམས་འདུལ། སེམས་སྦྱོང་། བློ་སྦྱོང་ཟེར། ད་ཅིག་གི་རྒྱ་གར་སྐད་ལ་མ་དྷུ་སུ་དན་བྱས། དེ་ནས་ཅིག་དབྱིན་ཇི་སྐད་ནང་ལ་Mind Training ཟེར་དེ་བྱས། རེད་སོང་ཨ། ཨ་ལེ་འདི་བྱས། ད་འདི་ཟེར་དུས་བློ་སྦྱོང་ཟེར་དུས་བློ་དེ་ང་རང་ཚོ་གི་བསམ་བློ་ལ་བློ་ཟེར་གྱི་ཡོད་རེད། ད་སྦྱོང་ཟེར་འདུག་བ། ད་སྦྱོང་ཟེར་ཡ་དེ་ལ་གཉིས་ཡོད་རེད། དཔེར་ན་ང་རང་ཚོ་ཅིག་གི་ག་ཟེར་རེད། ཅིག་གི་མི་མང་མང་ཆེ་བ་ཅིག་གིས་མཁྱེན་ཐུབ་ཡ་གི་ཚིག་བེད་སྤྱོད་བཏང་བ་ཡིན་ན། དཔེར་ན་སྡིག་སྒྲིབ་སྦྱོང་ལབ་ཀྱི་འདུག་བ། སྡིག་སྒྲིབ་སྦྱོང་ཞེས་པའི་སྦྱོང་གི་དོན་དག་དེ་ག་རེ་རེད་ལབ་ན། སྡིག་པ་དང་སྒྲིབ་པ་མེད་པ་བཟོ་ཡ་གི་དོན་ལ་སྡིག་སྒྲིབ་སྦྱོང་། ཐེག་ཆེན་གསོ་སྦྱོང་ཟེར་གྱི་འདུག་བ། ཐེག་ཆེན་གསོ་སྦྱོང་ཟེར་དུས་གསོ་ཟེར་དུས་དགེ་བ་གསོ། སྦྱོང་ཟེར་དུས་ཙམ་པ་སྡིག་པ་མར་སྦྱོང་། བྱས་ཙང་འདི་ཟེར་དུས་སྦྱོང་ཞེས་པའི་ཚིག་གི་དོན་དག་དེ་མེད་པ་བཟོས་པ། ཉམས་པར་བྱས་པ། ཆུང་དུ་གཏོང་བ། ནུས་པ་དེ་མར་ཤུགས་ཆུང་དུ་གཏོང་བ། དེ་འདྲས་ལ་སྦྱོང་ཟེར་གོ་ཡ་འདུག་བ། ད་དེ་འདྲས་བྱས་ནས་སྦྱོང་ཟེར་གྱི་ཚིག་གོ་དོན་གཅིག་དེ་བྱས། ད་ཡང་བློ་སྦྱོང་ཟེར་གྱི་ཚིག་གཉིས་པ་སྦྱོང་ཟེར་གྱི་ཚིག་དེ་ལ་སྐབས་རེ་སྐབས་རེ་མེད་པ་བཟོས་པ་མ་ཡིན་པ། ཡོད་པ་བཟོས་པ་དང་ཡོད་པ་དེ་ཡང་ཡར་རྒྱས་བཏང་བ་དང་ཤུགས་ཆེ་རུ་བཏང་བ་ལ་ཡང་སྦྱོང་ཟེར་གྱི་ཡོད་རེད། དཔེ་བཞག་ན། དགེ་རྒན་ཚོ་གི་ཕ་མ་ཡིན་ནའི་འདྲ། དགེ་རྒན་གྱིས་སོ་སོའི་སྤུ་གུ་ལ་ཡོན་ཏན་སྦྱོང་ཟེར་གྱི་རེད་བ། ཡོན་ཏན་སྦྱོང་ཟེར་དུས་བློ། ཡོན་ཏན་སྦྱོང་ཞེས་པ་དེ་ཡོན་ཏན་མེད་པ་བཟོས་པ་མ་རེད་བ། སྤུ་གུ་ཁྱེད་རང་ལ་ད་ལྟ་ཡོན་ཏན་མི་འདུག་ཡོན་ཏན་ཁྱེད་རང་ལ་མི་འདུག་ཡོན་ཏན་མེད་པ་དེ་ཡོན་ཏན་ཡོད་པ་བཟོས། ཡོན་ཏན་སྦྱོང་གཅིག་བྱས། ད་ཡང་སྤུ་གུ་ཁྱེད་རང་ད་ལྟ་ཡོན་ཏན་ཅིག་ཡོད་ན་ཡང་ཉུང་ཉུང་ཅིག་མ་གཏོགས་མི་འདུག་ཡོན་ཏན་ཆུང་ཆུང་མ་གཏོགས་མི་འདུག་དེ་ཆེ་རུ་བཏང་། དེ་ཡིན་ཙང་ཡོན་ཏན་ལེགས་པར་སྦྱོང་ཟེར་གྱི་རེད་བ། འདི་སྦྱོང་ཟེར་དེ་ག་རེ་རེད་འདུག་ཟེར་ན། མེད་པ་ཡོད་པ་བཟོས་པ་དང་ཡོད་པ་དེ་གོང་འཕེལ་དུ་བཏང་བ། ཡར་རྒྱས་བཏང་བ་དེ་རེད་འདུག་བ། དེ་འདྲ་ཡིན་ཙང་སྦྱོང་ཟེར་ཡ་དེ་སྡིག་པ་སྦྱོང་ཟེར་ལ་ཕར་ཕྱིན་ན་སྡིག་པ་མེད་པ་བཟོས་པ་རེད། ཡོན་ཏན་སྦྱོང་ཟེར་ཡ་ལ་ཕྱིན་ན་ཡོན་ཏན་ཡར་རྒྱས་བཏང་ཡ་དེ་ལ་གོ་གི་འདུག་བ། བྱས་ཙང་སྦྱོང་ཟེར་ཡ་ལ་གོ་དོན་གཉིས་འདུག་བ། སྦྱོང་ཟེར་ཡ། དེ་འདྲ་ཡིན་ཙང་ད་གཞི་ནས་ཚུར་བློ་སྦྱོང་ཟེར་དུས་ཙམ་པ་ཨ་ནི་བློ་འདི་དང་སྦྱོང་གཉིས་ལ་སྦྱོང་ལ་མེད་པ་བཟོས་པ་གཅིག་དང་ཡོད་པ་བཟོས་པ་ཡར་རྒྱས་བཏང་བ་གཅིག་གཉིས་ཡོད་ཙང་བློ་ཟེར་དེ་ལ་སྦྱོང་དེ་སྦྱར་ཡོང་དུས་ད་ག་རེ་ཆགས་ཀྱི་རེད་ལབ་ན། ང་རང་ཚོ་གི་བློ་དེ་གི་ནང་ལོགས་ལ་ཨ་ནི་བློ་ཡག་ག་དེ་གཅིག་བསམ་བློ་ཟེར་བ་བསམ་བློ་ཡག་ག་གཅིག་བསམ་བློ་སྡུག་ག་གཅིག་ཡིན། བསམ་བློ་ཡག་ག་འདི་ལ་ཡང་མིང་ག་རེ་བཏགས་རེད་ལབ་ན། སེམས་པ་བཟང་པོ་ཟེར་ཡ་འདྲ་བོ། གཞན་ཡང་དགེ་བའི་བསམ་པ་ཟེར་ཡ་འདྲ་བོ། འོ་དེ་འདྲའི་གི་ཨ་ནི་མིང་བཏགས་རེད་བ། བསམ་བློ་སྡུག་ག་དེ་ལ་སེམས་པ་སྡུག་ཅག་ཟེར་ཡ་འདྲ་བོ། དེ་ད་དུང་འདི་སྒང་ལ་ཡང་ཨ་ནི་མི་དགེ་བའི་བསམ་བློ་ཟེར་ཡ་འདྲ་བོ། འོ་ད་དེ་འདྲའི་གི་ཐོག་ནས་མིང་བཏགས་ཀྱི་ཡོད་རེད་བ། དེ་ཡིན་དུས་བློ་སྦྱོང་ཞེས་པའི་བློ་དེ་བསམ་བློ་ཡིན་ཙང་བསམ་བློ་དེ་ལ་གཉིས་འདུག་བ། ཡག་ག་གཅིག་སྡུག་ག་གཅིག་གཉིས་འདུག་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་དཔེར་ན་དབྱིན་ཇིའི་ཚིག་ནང་ལ་ཨ་ནི་སེམས་བསམ་བློ་ཡག་ག་དེ་ལ་ཨ་ནི་ཅིག་positive thought ཟེར་གྱི་འདུག་བ། བསམ་བློ་སྡུག་ག་དེ་ལ་negative thought ཟེར་གྱི་འདུག་བ། བྱས་ཙང་དེ་ཡིན་དུས་བསམ་བློ་ཁོ་རང་ནང་ལ་བཟང་ང་གཅིག་དང་ངན་པ་གཅིག་གཉིས། ཡང་ན་བསམ་བློ་ལེགས་པ་ཞིག་དང་ངན་པ་ཞིག་གཉིས་རེད་བ། གསལ་པོ་རེད་སོང་ཨ། ད་དེ་ནང་བཞིན་བསམ་བློ་དགེ་བ་གཅིག་དང་མི་དགེ་བ་གཅིག་གཉིས་དེ་འདྲ་གསུང་གི་འདུག་བ། བྱས་ཙང་ཀ་ད་སེམས་བྱུང་51གི་འདི་གི་ནང་ལ་ག་རེ་གསུང་བསྡད་ཀྱི་ཡོད་རེད་ལབ་ན། སེམས་བྱུང་ཀུན་འགྲོ་ལྔ་ཡུལ་ངེས་ལྔ་ཟེར་ནས་ཡོད་རེད། སེམས་བྱུང་ཀུན་འགྲོ་ལྔ་དེ་འགྲེལ་བཤད་བརྒྱབ་དུས་བསམ་བློ་ཡག་ག་དང་སྡུག་ག་གང་ཡང་སྐད་ཆ་མ་བཤད་པ། བསམ་བློ་ཡག་ག་དང་སྡུག་ག་ཚང་མ་ལ་ཁྱབ་བསྡད་མཁན་གྱི་བསམ་བློ་གི་སྐོར་དེ་ཀུན་འགྲོ་ལྔ་ཡི་སྐབས་སུ་བཤད་ཀྱི་ཡོད་རེད། ད་ལྟ་ཀུན་འགྲོ་ལྔ་ཟེར་དེ་སླེབས་སོང་ཨ། ད་དེ་ནས་ཡུལ་ངེས་ལྔ་ཟེར་སྐད་ཆ་བཤད་ཡོང་དུས་རྩ་བའི་བསམ་བློ་ཡག་ག་དང་སྡུག་ག་གཉིས་ཀ་ལ་ཁྱབ་ཀྱི། ད་འདི་ལ་མཁས་པའི་རྩོད་པ་ཡོད་རེད་དེ། སྤྱིར་བཏང་བྱས་ན་ད་ཁྱབ་པའི་དབང་དུ་བཏང་ནས་མར་བཤད་ཀྱི་ཡོད་རེད། ཡིན་ན་ཡང་ཤེས་བྱ་བྱེ་བྲག་པ་ཞིག་ལ་འཇུག་བསྡད་མཁན་གྱི་ ཨ་ནི་བློ་ཡི་རིགས་གཅིག་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ཀུན་འགྲོ་ལྔ་དང་ཡུལ་ངེས་ལྔ་ཟེར་སྐད་ཆ་བཤད་ན་དགེ་བ་ཡང་མ་རེད། བསམ་བློ་ཡག་ག་དང་བསམ་བློ་སྡུག་ག་གང་ཡང་མ་རེད། བསམ་བློ་ལ་ཁྱབ་བསྡད་མཁན་གྱི་བློ་ཡི་རིགས་གཅིག་རེད། འདི་བར་དུ་གཅིག་འགྲིག་སོང་ང་། ད་གཞི་ནས། བསམ་བློའི་ནང་ལ་བསམ་བློ་ཡག་ག་ཅིག་ཡོད་རེད་ཟེར་ཡས་འདི་ཧ་གོ་ཡག་གི་དོན་དག་ལ། ཨ་ནི་སེམས་བྱུང་51གི་ནང་ལ་དགེ་བ་11ཟེར་མཁན་གྱི་བསམ་བློ་འདི་བཤད་ད། སེམས་བྱུང་51གི་ནང་ལ་དགེ་བ་11ཟེར་མཁན་གྱི་བསམ་བློ་དེ་ང་ཚོའི་སེམས་ཀྱི་ནང་ལ་ཡག་ག་དེ་རེད་ད། མཁྱེན་སོང་ང་། བསམ་བློ་ཡག་ག་གི་རིགས་དེ་རེད་ད། དེ་འདྲ་ཡིན་པ་ཡིན་ཙང་། བསམ་བློ་ཡག་ག་བསམ་བློ་ལེགས་པ། བསམ་པ་བཟང་པོ་ཟེར་ནས་ཡག་ག་དང་ཡག་ག་ཡིན་པའི་གི་རྒྱུ་མཚན་ག་རེ་རེད། བསམ་བློ་འདིའི་རིགས་འདི་བཟང་པོ་ཡིན་པའི་རྒྱུ་མཚན་ག་རེ་རེད། ལེགས་པ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་འདྲའི་གི་དགེ་བ་11ཟེར་མཁན་གྱི་བསམ་བློ་དེ་ང་རང་ཚོའི་སེམས་ཀྱི་ནང་ལ་ཅིག་སྐྱེ་ཐུབ་པ་ཡིན་ན། རང་ཉིད་ཡིན་ན་ཡང་བདེ་ཞིང་སྐྱིད་པ། བསམ་བློ་དེ་རང་ལ་སྐྱེ་ཡོང་དུས་དེའི་ཐོག་ནས་རང་གི་ངོས་ནས་གཞན་སེམས་ཅན་ལ་ཡང་གནོད་པ་མི་བྱེད་པ། ད་དུང་གཞན་སེམས་ཅན་ལ་ཡང་ཕན་བཏགས་པ་འདི་འདྲའི་ཅིག་ཡོང་གི་ཡོད་ཙང་། དགེ་བ་11གི་བསམ་བློ་དེ་གིས་རང་གཞན་གཉིས་ལ་ཕན་པ་སྟེར་མཁན་གྱི་བསམ་བློ་ཡིན་ཙང་། ཁོ་ལ་མིང་ཨ་ནི་དགེ་བའི་བསམ་བློ་ལབ། གྲངས་ཀ་དེ་11བཤད་དགོས། འགྲིག་སོང་ང་། ད་དེ་ནས་དེའི་འོག་ལ་བསམ་བློ་ཡག་པོ་དེ་བཤད། དགེ་བའི་བསམ་བློ་བཤད་ཚར་དུས་ཡང་བསམ་བློ་སྡུག་ག་ཅིག་ག་རེ་ག་རེ་ཡོད་མེད་དེ་ཡང་ཤེས་དགོས་རེད་བ། ད་བསམ་བློ་སྡུག་ག་ག་རེ་ཡོད་མེད་དེ་ཤེས་དགོས་པ་ཡིན་ཙང་། ཡང་འདི་ངོ་སྤྲོད་ཀྱི་དོན་དག་ལ། རྩ་ཉོན་དྲུག་ཉེ་ཉོན་20ཟེར། ཉོན་མོངས་26གྲངས་ཀ་རྒྱག་དགོས་རེད། ཉོན་མོངས་ཁྱོན་བསྡོམས་པས་ག་ཚོད། 26། ད་བསམ་བློའི་ནང་ལ་ཉོན་མོངས་པ་ཡིན་མཁན་གྱི་བསམ་བློ་26བཤད་ཡོང་དུས། དེ་འདྲའི་བསམ་བློ་26འདི་གིས་ལས་ཀ་ག་རེ་བྱེད་ཀྱི་ཡོད་རེད་ལབ་ན། བསམ་བློ་26འདི་རང་གི་སེམས་ནང་ལ་སླེབས་ཡོང་དུས་རང་ཉིད་ཡང་མ་སྐྱིད་པ། རང་ཉིད་ཡང་དཔལ་དུ་ཁོ་རང་བཅས་ཀྱི་ཞི་བདེ་མེད་བསྡད་མཁན། རང་གི་སེམས་ཚང་མ་དཀྲུགས་བཞག་མཁན་དེ་འདྲ་ཅིག་བྱས། དེ་འདྲའི་གི་བསམ་བློ་དེ་རང་ཉིད་མ་སྐྱིད་པ། རང་ཉིད་ལ་ཞི་བདེ་མེད་པ། རང་གི་སེམས་དཀྲུགས་པ་མ་ཟད། དེའི་རྐྱེན་བྱས་ནས་གཞན་ཡང་མ་སྐྱིད་པ་བཟོས། གཞན་ལ་ཡང་སྡུག་བསྔལ་སྤྲད། གཞན་གྱི་སེམས་ཡང་དཀྲུགས། བརྡབ་དཀྲུག་ཕུ་དཀྲུག་བྱེད་བསྡད་མཁན། རང་གཞན་གཉིས་ལ་གནོད་པ་སྐྱེལ་མཁན་གྱི་ཡིན་ཙང་། ཁོ་ལ་ཡང་མིང་དེ་ཡང་ཉོན་མོངས་ལབ། བསམ་བློ་སྡུག་གི་རིགས་དེ་རེད་འདུག་བཤད་པ། འགྲིག་སོང་ཨ། འོ་དེ་བྱས། ད་གཞན་འགྱུར་བཞི་སླེབས་ཡོང་དུས་འདི་ཁྱེད་རང་སོ་སོའི་གི་ཀུན་སློང་གི་ཁྱད་པར་ལ་བརྟེན་ནས་བསམ་བློ་བཞི་འདི་མཚམས་རེ་དགེ་བ་ཆགས་ཀྱི་རེད། མཚམས་རེ་མི་དགེ་བ་ཆགས་ཀྱི་རེད། གཞན་དང་གཞན་ལ་འགྱུར་འགྲོ་གི་རེད་ལབ་ནས་བཤད། འདུག་སེ་བྱས་ཡོང་དུས། བསམ་བློ་ཡག་པོ་བཏང་དང་དཔེ་ཡག་པོ་མི་འདུག་བས། སེམས་ཁམས་རིག་པའི་གི་ནང་ལ་བློ་སྦྱོང་ཟེར་མཁན་གྱི་བློ་སྦྱོང་ཉམས་ལེན་བྱེད་མཁན་ཡིན་ན། སེམས་ཁམས་རིག་པ་སློབ་སྦྱོང་བྱེད་དགོས་རེད་ཟེར་ཡས་ཀྱི་རྒྱུ་མཚན་ག་པར་ཐུག་ཡོད་རེད་ལབ་ན། བློ་སྦྱོང་ཉམས་ལེན་བྱེད་ཞེས་པ་དེ་གི་བློ་ཟེར་གྱི་བསམ་བློ་འདི་ངོ་ཤེས་དགོས་འདུག་བ། དང་པོ་དེ། ཨ་ནི་གཉིས་ནས་སྦྱོང་ཟེར་དུས། ཨོ། སྦྱོང་ཟེར་ཡ་ལ་གཉིས་འདུག་ད། མེད་པ་བཟོ་ཡ་གཅིག་དང་ཡག་པོ་བཟོ་ཡ་ཡར་རྒྱས་བཏང་ཡ་གཉིས་འདུག་ད། ད་མར་ཆུང་དུ་ཆུང་དུ་བཏང་ནས་མེད་པ་བཟོ་ཡ་འདི་གཅིག་འདུག་དེ་བསམ་བློའི་ནང་ལ་ག་འདྲ་ཡིན་ན་ཟེར་དུས། མི་དགེ་བ་11ཟེར་མཁན་དེ་རེད་ཟེར་ནས་སྐད་ཆ་དེ་བཤད་ཡོང་དུས། ག་ས། ཨ་ལས་ངས་འཁྲུག་ཤག་བསམ་བློ་དེ་ནང་ལ་ཡག་ག་དང་སྡུག་ག་གཉིས། ད་སྡུག་ག་དེ་བསམ་བློ་སྡུག་ག་དེ་གི་དེ་མར་ནུས་པ་ཆུང་རུ་བཏང་ཡ་དང་མེད་པ་བཟོ་དགོས་རེད་ཟེར་དུས་ཙམ་པ། བསམ་བློ་སྡུག་ག་དེ་ག་རེ་རེད་དྲི་བ་གཅིག་སླེབས་ཀྱི་རེད་བ། ད་བསམ་བློ་ཡག་ག་འདྲ་བོ་དེ་ལ་སྦྱོང་བརྡར་བྱས་ནས་ཡར་རྒྱས་གཏང་དགོས་རེད་ལབ་ཡོང་དུས། ཡར་རྒྱས་གཏང་དགོས་ཡ་གི་བསམ་བློའི་རིགས་ག་འདི་རེད་དྲི་བ་གཅིག་སླེབས་ཀྱི་རེད་བ། ད་དྲི་བ་དེ་ལ་ཏག་ཏག་ཁོ་རང་ཁྱོད་རང་བསམ་བློ་ཡག་ག་དེ་མ་སྐྱེས་པ་སྐྱེས། སྐྱེས་པ་གོང་འཕེལ་དུ་གཏང་གི་ཡིན་ན། འོ། སེམས་ཁམས་རིག་པའི་ནང་ལ་དགེ་བ་11ཟེར་མཁན་ཅིག་འདུག་བ། འོ་དགེ་བ་11ཟེར་མཁན་གྱི་བསམ་བློ་དེ་ལ་སློབ་སྦྱོང་ཡག་པོ་བྱས། དགེ་བ་11གི་བསམ་བློ་དེ་ག་རེ་ག་རེ་ཡིན་པ་ཤེས་པ་བྱས། དེ་འདྲའི་བསམ་བློ་དེ་ཤེས་ཚར་དུས་དེ་འདྲའི་དེ་རང་ལ་འདུག་དང་མི་འདུག་ལྟ། དེ་འདྲའི་བསམ་བློ་དེ་རང་ལ་མེད་ན་མ་སྐྱེས་པ་དེ་སྐྱེ་རུ་བཅུག་སྐྱེས་ཡོད་ན་སྐྱེས་པ་དེ་ཡང་གོང་ནས་གོང་དུ་ཡར་སྤེལ་དགོས་རེད་ཟེར་གསུང་གི་རེད་བ། བྱས་ཙང་འདི་ཟེར་དུས་བློ་སྦྱོང་ཟེར་དུས་བསམ་བློ་ཡག་ག་དེ་སྦྱོང་ཟེར་དུས་བསམ་བློ་ཡག་ག་དེ་ཡར་རྒྱས་བཏང་ཡ་ཏག་ཏག་རེད་སོང་ང་། རེད་སོང་ཨ། ད་དེ་ནས་བསམ་བློ་སྡུག་ག་འདི་གི་དེ་མེད་པ་བཟོ་དགོས་ཟེར་དུས། ཨ་ནི་སྡུག་ག་འདི་ག་རེ་ག་རེ་རེད་ཟེར་དུས། རྩ་ཉོན་དྲུག་ཉེ་ཉོན་20། ཉོན་མོངས་ཀྱི་རིགས་26ཐམ་པ་དེ་རེད་ཟེར་དུས་ཁོ་སློབ་སྦྱོང་ཆ་ཚང་བྱས་ནས་ཧ་གོ་ཚར་ན། ད་འདི་སོ་སོའི་སེམས་ནང་ལ་འདུག་མི་འདུག་བལྟས། ད་སོ་སོའི་སེམས་ནང་ལ་རྩ་ཉོན་དྲུག་ཉེ་ཉོན་20ཟེར་ཡ་ཉོན་མོངས་འདི་གི་དེ་ཡོད་པ་ཧ་གོ། དེ་སྡུག་ཅག་ཡིན་པ་ཧ་གོ་ན། ཡ་ད་ངས་བསམ་བློ་སྡུག་ཅག་འདི་འདྲས་ཅིག་ཡོད་པ་དེ་ཤེས་སོང་། ད་འདི་ངས་བསམ་བློ་དེ་ངས་མེད་པ་བཟོ་གི་ཡིན་ཟེར་ནས་མེད་པ་ཕར་བཟོས་ཡོང་དུས་བློ་སྦྱོང་ཟེར་ཏག་ཏག་ཆགས་ཀྱི་འདུག་བ། བྱས་ཙང་ཀ་བློ་སྦྱོང་ཟེར་དུས་གཞན་དག་ག་ཡང་ཡོད་མ་རེད། བསམ་བློ་ཡག་ག་དགེ་བའི་བསམ་བློ། ཕན་པའི་བསམ་བློ་འདི་གས་དེ་སེམས་འདི་ཚོ་འཕྲད་དེ་མ་སྐྱེ་བ་སྐྱེ་སྐྱེ་བ་གོང་ནས་གོང་དུ་ཡར་སྤེལ། མི་དགེ་བའི་བསམ་བློ། ཨ་ནི་ཅིག་རང་གཞན་ལ་གནོད་པ་སྐྱེལ་མཁན་གྱི་བསམ་བློ་སྡུག་ག་འདི་གས་དེ་སོ་སོ་ལ་སྐྱེས་ཡོད་ན་ཁོ་མར་ཤུགས་ཆུང་རུ་ཆུང་རུ་ཆུང་རུ་བཏང་ནས་གཞུག་གུ་རྩ་མེད་བཟོས། འདི་འདྲའི་གཅིག་གི་ཐོག་ནས་ཉམས་ལེན་བྱས་སོང་ན་བློ་སྦྱོང་ཉམས་ལེན། Mind training འདི་རེད་འདུག་བ། གཅིག་ར་འཕྲོད་སོང་ཨ། ད་ད་དུང་འདི་ལ་གཏིང་ཟབ་ཏུ་བཏང་ན་ཤེས་པ་ཕྲ་རགས་སྐད་ཆ་བཤད་ཡ་ཡོད་རེད། ཨ་ནི་སྔགས་དང་སྦྱར་ཡ་ཡོད་རེད་བ། གང་ལྟར་བློ་སྦྱོང་ཟེར་མཁན་དེ་བསམ་བློ་སྡུག་ག་མེད་པ་བཟོས། བསམ་བློ་ཡག་ག་དེ་ཡར་རྒྱས་བཏང་ཟེར་ཡ་གི་སྒང་ལ་སྤྱི་སྦོམ་སྦོམ་ཅིག་ང་ཚོ་ནམ་རྒྱུན་སེམས་ཁམས་རིག་པ་བརྒྱུད་ནས་མ་སྦྱངས་ན། ཨོ་སེམས་པ་སྡུག་ཅག་མེད་པ་བཟོས་ཨ། སེམས་པ་བཟང་པོ་ཡར་རྒྱས་བཏང་ཨ་ཟེར་ལབ་ཀྱི་རེད་དེ། སེམས་པ་སྡུག་ཅག་ག་རེ་ག་རེ་ཡིན་མིན་ཧ་ཡང་གོ་གི་ཡོད་མ་རེད། སེམས་པ་སྡུག་ཅག་ལ་ག་ཚོད་ཡོད་རེད་ཟེར་ན་ཧ་གོ་གི་ཡོད་མ་རེད། སེམས་པ་བཟང་པོ་བྱེད་དགོས་རེད་ཚང་མ་ལབ་ཀྱི་རེད་དེ། སེམས་པ་བཟང་པོ་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གྱི་རེད། སེམས་པ་བཟང་པོ་ལ་དབྱེ་ན་ག་ཚོད་ཡོད་རེད། གྲངས་ག་ཚོད་ཡོད་རེད། ཡར་རྒྱས་ག་འདྲ་བཏང་དགོས་རེད་ང་ཚོ་ཤེས་དགོས་པ་རེད། འགྲིག་སོང་ཨ། དེ་མ་ཤེས་ཡ་དེ་ག་རེ། སེམས་ཁམས་རིག་པ་སློབ་སྦྱོང་མ་བྱས་པ་དེ་རེད་སོང་ཨ། སེམས་ཁམས་རིག་པ་སློབ་སྦྱོང་བྱས་ན་འདི་འགྲེལ་བཤད་ཆ་ཚང་རྒྱབ་ཐུབ་པ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ངས་ད་རིང་འདི་ལ་ཡ་གལ་ཆེན་ཅིག་ཞུ་ཡ་ཡོད། ད་ལྟ་ང་རང་ཚོའི་སྤྱི་ཚོགས་ནང་ལ་རིགས་གཅིག་གིས་དེ་འདྲས་ཟེར་གྱི་འདུག་ནང་ཆོས་སློབ་སྦྱོང་བྱེད་ག་འགྲོ་དགོས་མ་རེད། ནང་ཆོས་སྦྱང་ག་འགྲོ་དགོས་མ་རེད། ནང་ཆོས་ཉན་ཞིབ་པོ་བྱེད་དགོས་མ་རེད། ནང་པ་གཅིག་གི་ལུས་ངག་གི་དགེ་སྦྱོར་འདྲ་པོ་དེ་ཚོ་ཞེ་དྲག་གང་ཡང་བྱེད་དགོས་མ་རེད། སེམས་པ་བཟང་པོ་བྱས་ན་འགྲིག་གི་རེད་ཟེར་ནས་འདི་ལབ་ཀྱི་འདུག་བ། ད་སེམས་པ་བཟང་པོ་བྱས་ན་འགྲིག་གི་རེད་ལབ་མཁན་ཅིག་བྱས། ནང་ཆོས་སྦྱང་གི་མེད། སེམས་ཁམས་རིག་པ་སྦྱང་གི་མེད་ལབ་ན། མི་དེ་ལ་དྲི་བ་བཏང་དགོས་རེད་བ། སེམས་པ་བཟང་པོ་བྱས་ན་འགྲིག་གི་རེད་ལབ་ཡ་དེ་དཔེ་ཡག་པོ་འདུག་དེ་ཁྱོད་རང་ཚིག་དུམ་དུམ་ཡིན་པས་འགྲེལ་བཤད་གདིང་མ་རྒྱག་ཡ་ཡོད་པས། འགྲེལ་བཤད་གདིང་མ་རྒྱག་ཡ་ཡོད་ན་སེམས་པ་བཟང་པོ་གི་ཚད་ག་རེ་རེད་ད། སེམས་པ་བཟང་པོ་བྱས་ན་འགྲིག་གི་རེད་ལབ་ན་སེམས་པ་བཟང་པོ་གི་དོན་འཁྱེར་ཤོག་ད། དྲི་བ་བཏང་བ། དཔེ་ཁག་པོ་ཡོད་རེད་ད། སེམས་པ་བཟང་པོ་དོན་འཁྱེར་ཤོག་ལབ་ན། འདི་ད་ང་ལ་ཡང་ཕན་ཐོགས་ཡོད་བསྡད་པའི་སེམས་པ་རེད། ཨ་ནི་ཅིག་གིས་དེ་འདྲས་ཅིག་སྐད་ཆ་བཤད་ན། ད་དེ་འདྲས་ལབ་པ་ཡིན་ན། ཨ་ན་ཕན་ཐོགས་ཡོད་པ་ཟེར་གྱི་ཕན་ཐོགས་དེ་ལ་ག་རེ་ཟེར་གྱི་རེད། གནས་སྐབས་ཀྱི་ཕན་ཐོགས་ཟེར་གྱི་ཡོད་པས་ཕུགས་ཀྱི་ཕན་ཐོགས། གནས་སྐབས་ཀྱི་ཕན་ཐོགས་ཟེར་གྱི་ཡོད་ན་ཨ་ནི་འགྲིག་གི་རེད། ཆང་བཏུང་ཡས་ཀྱི་བསམ་བློ་དེ་ཡང་ཡག་པོ་རེད། ཨ་རག་བཏུང་ཡས་ཀྱི་བསམ་བློ་དེ་ཡང་ཡག་པོ་རེད། ག་རེ་ཡིན་ཟེར་ན། ཁོ་ཆང་བཏུང་ཡས་ཀྱི་འདོད་པ་ཡོད་རེད་བ། ཆང་བཏུང་ཡས་འདོད་པ་ཡོད་ཙང་ཆང་འཐུང་དགོས་ཟེར་བསམ་བློ་དེ་སྐྱེས། གཅིག་འཐུང་དུས་འདོད་པ་ཚིམ་རེད་བ། འདོད་པ་ཚིམ་ཡོང་དུས་ཁོ་དགའ་བསྡད་ཡོད་རེད་བ། ད་རིང་ཆང་ཞིམ་པོ་བཏུང་རྒྱུ་བྱུང་འདུག་ག་འདྲ་སྐྱིད་པོ། འགྲིག་འདུག་བ་ནི། ཨ་རག་བཏུང་ད། ཨ་རག་བཏུང་ཡས་ཀྱི་བསམ་བློ་དང་། ཐ་མག་ནག་པོ་བཏུང་ཡས་ཀྱི་བསམ་བློ་དང་། རྐུ་མ་རྐུ་ཡས་ཀྱི་བསམ་བློ་དང་། མི་གསོད་ཡས་ཀྱི་བསམ་བློ་དང་། སོ་སོ་སོ་གི་ཁ་ཐུག་ཁ་ཐུག་བདེ་བ་ཡོད་རེད་བ། སོ་སོ་གི་ཡིད་ལ་འདི་བྱེད་དགོས་བསམ་པ་དེ་འགྲུབ་ཀྱི་རེད་བ། བྱས་ཙང་ཀ་ཚིག་ཐུང་ཐུང་ཅིག་མ་གཏོགས་ཡོད་མ་རེད་བ། གཏིང་ཟབ་པོ་སྒང་ནས་ཅིག་དྲི་བ་དྲིས་ལན་བྱས་ན་དཔེ་ཁག་པོ་ཡོད་རེད་དེ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་སེམས་པ་བཟང་པོ་གི་ཚད་དེ་ག་རེ་རེད། སེམས་པ་བཟང་པོ་ཟེར་གྱི་སེམས་བཟང་པོ་འདི་ངོ་བོ་ག་རེ་རེད། སེམས་བཟང་པོ་དེ་ལ་དབྱེ་ན་ག་ཚོད་ཡོད་རེད། སེམས་བཟང་པོ་ཡོད་པ་དེ་མ་སྐྱེས་པ་སྐྱེ་བར་བྱེད་པའི་ཐབས་ལམ་ག་རེ་རེད། སེམས་བཟང་པོ་སྐྱེས་པ་དེ་གོང་ནས་གོང་དུ་སྤེལ་བའི་ཐབས་ལམ་ག་རེ་རེད་ཟེར་ནས་དྲི་བ་ལྔ་ཐམ་པ་བཏང་ན། ད་མི་འདི་ནི་ལན་རྒྱག་ཁག་པོ་ཞེ་དྲག་རེད། སེམས་ཁམས་རིག་པ་སློབ་སྦྱོང་བྱས་ཡོད་ན་དེ་ཚོ་ལ་ལན་ཞིབ་ཚགས་པོ་རྒྱག་ཡ་ཡོད་རེད། ནང་ཆོས་ག་ཚོད་སྦྱངས་ཡིན་ན་ཡང་ལན་རྒྱག་ཡ་ཡོད་རེད། དཔེ་ཅིག་བཞག་ན། ང་ཚོ་ཚང་མ་གིས་བྱང་ཆུབ་སེམས་ཟེར་དེ་ཡག་པོ་ཡིན་པ་ཚང་མས་བརྩི་གི་རེད་བ། ད་བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་ལ་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པར་གོང་ནས་གོང་དུ་འཕེལ་བར་ཤོག་ཟེར་ཡ་གི་དེ་ནང་ལ་དྲི་བ་གསུམ་ལན་གསུམ་ཡོད་རེད་བ། བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་ན་སྐྱེ་བར་ཤོག་བྱང་ཆུབ་སེམས་མ་སྐྱེས་པ་སྐྱེ་དགོས་རེད་ལབ་བ། འོ་ན་བྱང་ཆུབ་སེམས་མ་སྐྱེས་པ་སྐྱེ་དགོས་ན་སྐྱེ་བར་བྱེད་པའི་ཐབས་ག་རེ་རེད་ཞེས་པའི་དྲི་བ་དེ་ལ་སྤྱོད་འཇུག་ལེའུ་དང་པོ་གཉིས་པ་གསུམ་པ་ལས་རེད་བ། བྱང་ཆུབ་སེམས་མ་སྐྱེས་སྐྱེས་པ་ཉམས་པ་མེད་པར་ཡང་། སྐྱེས་པ་ཉམས་པ་མེད་པར་ཡང་བྱང་ཆུབ་སེམས་སྐྱེས་པ་དེ་མི་ཉམས་པར་གནས་པར་བྱེད་དགོས་རེད། ཉམས་པ་མེད་པར་གནས་དགོས་རེད་ལབ་རོ། ཨ་ནི་ཉམས་པ་མེད་པར་གནས་པར་བྱེད་པའི་ཐབས་ལམ་ག་རེ་རེད་ཟེར་དུས་སྤྱོད་འཇུག་ལེའུ་བཞི་པ་ལྔ་པ་དྲུག་པ་སླེབས་པ་རེད་བ། ད་ གོང་ནས་གོང་དུ་འཕེལ་བར་ཤོག་བྱང་ཆུབ་སེམས་གོང་ནས་གོང་དུ་སྤེལ་དགོས་རེད་ལབ་རེད་བ། སྤེལ་བར་བྱེད་པའི་ཐབས་ལམ་ག་རེ་རེད་ལབ་ན་སྤྱོད་འཇུག་ལེའུ་བདུན་པ་བརྒྱད་པ་དགུ་པ་སླེབས་པ་རེད་བ། བྱས་ཙང་འདི་འདྲའི་གཅིག་གི་ཐོག་ནས་སྤྱོད་འཇུག་ཆ་ཚང་ཅིག་སྦྱངས་ན་བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་ནས་སྐྱེས་པ་ཉིད་གོང་དུ་འཕེལ་བར་ཤོག་ལབ་ཡ་ལ་ལན་ཞིབ་ཕྲ་ཆ་ཚང་རག་གི་རེད་བ། དེ་འདྲའི་འདྲ་བོ་ཅིག་སློབ་སྦྱོང་མ་བྱས་ནང་ཆོས་དགོས་མ་རེད་སློབ་སྦྱོང་བྱེད་དགོས་མ་རེད་ལབ་ན་བྱང་ཆུབ་སེམས་མ་སྐྱེས་པ་སྐྱེས་པར་བྱེད་པ་ཟེར་ན་ག་ཅིར་སྐྱེ་དགོས་རེད་ལབ་ན་ལན་རྒྱག་ཡོད་མ་རེད། སྐྱེ་ཡ་གི་ཐབས་ལམ་ག་རེ་ཟེར་ན་ལན་རྒྱག་ཡོད་མ་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། ནང་ཆོས་སྦྱང་རྒྱུ་ཡོད་མ་རེད། སེམས་པ་བཟང་པོ་བྱས་བསྡད་ན་འགྲིག་གི་རེད་ལབ་ཡ་འདི། ཕྱོགས་གཅིག་ནས་ལབ་མཁན་སོ་སོ་གི་ཨ་ནི། སེམས་པ་བཟང་པོ་གི་གོ་དོན། སེམས་པ་བཟང་པོ་གི་ངོ་བོ་དང་དབྱེ་བ་བྱེད་ལས། སེམས་པ་བཟང་པོ་མ་སྐྱེས་པ་སྐྱེད་པར་བྱེད་པའི་ཐབས་ལམ། སྐྱེས་པ་གོང་འཕེལ་དུ་འགྲོ་བའི་ཐབས་ལམ་དེ་ཚོ་གྲས་དེ་སོ་སོས་ཤེས་ཀྱི་ཡོད་མ་རེད། འདི་ག་ལ་གཙོ་བོ་གཅིག་དེ་ལེ་ལོ་རེད། སོ་སོ་འདི་ལ་ཤེས་འདོད་ནང་ཆོས་སྦྱང་འདོད་ཡོད་མ་རེད། ཡང་ན་ནི་ནང་ཆོས་སྦྱང་ཡ་དེ་ལས་གཞན་ཞིག་ཅིག་འཇིག་རྟེན་གྱི་བྱ་བ་འདི་འདྲས་ཅིག་གལ་ཆེན་པོ་བརྩི་བ་འོ་དེ་འདྲས་ཀྱི་རྐྱེན་བྱས་ནས་ཡོང་གི་འདུག་བ། བྱས་ཙང་འདི་ཡིན་ཙང་སེམས་པ་བཟང་པོ་བྱེད་དགོས་རེད་ལབ་ཡ་འདི་སྙན་པོ་ད་ཞེ་པོ་འདུག་བ། ནང་ཆོས་སྦྱང་ག་འགྲོ་དགོས་མ་རེད་སེམས་པ་བཟང་པོ་བྱེད་དགོས་ལབ་ན་ད་སྙན་པོ་ཞེ་པོ་འདུག་བ། ནང་ཆོས་སྦྱང་དགོས་མ་རེད་ལབ་དུས་ནང་ཆོས་སྦྱང་ཡ་ཆེད་དུ་དགེ་རྒན་བསྟེན་ཡ་དང་དཔེ་ཆ་གྲ་སྒྲིག་བྱེད་ཡ་དང་དུས་ཚོད་བཏང་ཡ་དང་དེ་འདྲས་སྦྱང་ཡ་དཔེར་ན་སློབ་གྲྭ་ལ་ལོ་10་20། 10་15་20་སློབ་སྦྱོང་བྱས་པ་ནང་བཞིན་དེ་འདྲས་བྱེད་ཡས་ཀྱི་རིགས་དེ་ཚོ་དཀའ་ལས་དེ་ཅེས་རྒྱག་དགོས་མ་དགོས་པ་ཆགས་རོགས་ད། ནང་ཆོས་བྱེད་དགོས་མ་རེད་ལབ་དུས་སློབ་སྦྱོང་ཡོང་ཚད་དཀའ་ལས་རྒྱག་ཚང་མ་གཡུག་བཞག་རོགས། དཀའ་ལས་རྒྱག་མ་དགོས་ཙང་སྐྱིད་པོ་རེད་ཟེར་ད་ཡོད་རོགས་ད། ད་ཡིན་ནའི་ཁོ་རང་ངོས་ནས་འདི་མ་བྱས་པའི་རྐྱེན་བྱས་ནས་ཨ་ནི་ཅིག་གིས་སེམས་པ་བཟང་པོ་བྱེད་དགོས་རེད་ལབ་གི་ལབ་གི་སེམས་པ་བཟང་པོ་བྱེད་སྟངས་ལ་སོགས་པ་ཅི་ཡང་ཤེས་ཀྱི་མེད་པ་ཡིན་དུས་སོ་སོ་ཡར་རྒྱས་མ་འགྲོ། མི་གཞན་དག་ནང་ཆོས་སྦྱང་ག་འགྲོ་མཁན་དེ་ལ་ཡང་བཀག་གཞན་ཡར་རྒྱས་མ་འགྲོ། རང་མེད་གཞན་མེད་ཨེ་འདྲ་བཟོ་དགོས། ཨ་ནི་དེ་འདྲ་ཡི་རྐྱེན་བྱས་ནས་བོད་ཀྱི་ཆོས་དང་རིག་གཞུང་ཁོ་རང་རྩ་མེད་འགྲོ་ཡ་གི་རྒྱུ་རེད་བ། རེད་བ། གཅིག་འདི་རེད། ད་གཉིས་ནས་དེང་སང་དེ་འདྲས་འདུག་ཡང་ཚིག་གཅིག་ད་ང་གཅིག་ཆོས་ལ་དགའ་པོ་མེད་ད་ལབ་གི་མེད། ད་ཆོས་ལ་དགའ་པོ་ད་ཡོད། ཡིན་ན་ཡང་ང་ཡང་ཆོས་འདི་འདྲ་ཞེ་པོ་ཞེ་པོ་བྱེད་ཀྱི་མེད་ད། དེ་ཁ་འདོན་འདྲ་པོ་དང་དེ་འདྲ་དགེ་སྦྱོར་འདྲ་པོ་དང་ནང་ཆོས་སྦྱང་ག་འགྲོ་ཡ་དང་སློབ་སྦྱོང་བྱེད་འདི་འདྲ་འདྲ་ཞེ་དྲག་བྱེད་ཀྱི་མེད་ད། ང་དཔེ་པེག་ཊི་ཀལ་ཡིན་ཟེར་གྱི་འདུག་ཚིག་འདི་སྙན་པོར་བརྗོད་ད་པེག་ཊི་ཀལ་ཟེར་གྱི་འདུག་ད་པེག་ཊི་ཀལ་ཡིན་ལབ་ཡ་འདི་ཕྱོགས་གཅིག་ནས་ཡག་པོ་རེད། རེད་བ། ད་ཕྱོགས་གཅིག་ནས་པེག་ཊི་ཀལ་ཡིན་ལབ་ཡ་འདི་པེག་ཊི་ཀལ་ཟེར་དུས་ཙམ་པ་བྱ་བ་དངོས་ལ་ཞུགས་པ་དེ་ཡིན་ཟེར་གོ་རེད་བ་ད། རེད་བ། ལག་ལེན་རང་དེ་ངས་བསྟར་གི་ཡོད་ཟེར་བ་ད་པེག་ཊི་ཀལ་ཟེར་དུས་རེད་བ། བསམ་པ་དང་ཤེས་པ་ཙམ་མ་ཡིན་པར་ལག་ལེན་བསྟར་གི་ཡོད་ཟེར་གོ་རེད། ད་དེ་ཞེ་པོ་ཡག་པོ་རེད། ད་པེག་ཊི་ཀལ་ཡིན་ཟེར་མཁན་དེ་པེག་ཊིས་ག་བ་བྱེད་ཀྱི་འདུག་ལྟོས་དང་། སོ་སོ་གི་ང་ཟེར་བྱས་ན་ངའི་ཕ་མ་སྤུན་མཆེད་གྲོགས་པོ་གྲོགས་མཆེད་ལ་འགྲོ་སོང་བཏང་དགོས་འདུག་དཀའ་ལས་རྒྱག་ཚང་མ་རྒྱག་གི་རེད། ད་འབྲེལ་བ་མེད་ན་ཨ་ནི་གཡུག་ཞོག་ཟེར་གི་རེད། འདི་ད་འདི་པེག་ཊིས་འདི་ག་བ་འགྲོ་རེད་ལབ་ན་རང་ཕྱོགས་གཞན་ཕྱོགས་ལ་འགྲོ་གི་འདུག་བ། ད་རང་ཕྱོགས་གཞན་ཕྱོགས་མ་བྱས་པ་ཅིག་གལ་ཏེ་པེག་ཊིས་བྱས་པ་ཡིན་པ་ཡིན་ན་ཡང་པེག་ཊིས་དེ་བྱེད་དུས་ཁྱེད་རང་གིས་ཀུན་སློང་ག་རེ་འཁྱེར་ནས་བྱས་ཡིན་ལབ་ན་དེ་ཀུན་སློང་དོ་སྣང་ཞེ་དྲག་མ་བྱུང་ང་ལབ་ཀྱི་འདུག་བ། རེད་བ། ད་པེག་ཊི་ཀལ་བྱེད་ས་ཀྱི་ཡུལ་བྱེད་པའི་དབང་དུ་བཏང་ན་ཨ་ནི་བྱེད་པའི་གཞུག་གུ་དེ་ལ་པེག་ཊིས་དེ་བྱེད་པའི་གཞུག་གུ་དེ་ལ་ཨ་ནི་གཏམ་སྙན་གྲགས་དང་དེ་འདྲས་ཡོང་ཡ་གི་དོན་དག་ལ་ཡང་ཁྱབ་བསྒྲགས་མང་པོ་བྱས་ཀྱི་ཡོད་རེད་བ། འདི་ཚོ་བྲིས་ཏེ་ཆོས་དང་མཐུན་གྱི་རེད་མཐུན་གྱི་མ་རེད་ཡང་གཞི་ནས་རེད་བ། བྱས་ཙང་འདི་ཡིན་པ་ཡིན་ཙང་། དེའི་སྒང་ལ་དྲི་བ་མགོ་རྙོག་པོ་ཞིག་བཏང་ཡིན་ན་པེག་ཊི་ཀལ་ཟེར་ཡ་དེ། གཅིག་གི་དངོས་ཡོད་གནས་ཚུལ་ལ་ཆོས་ལ་འགྲོ་གི་ཡོད་དམ་མེད་ཐེ་ཚོམ་རེད། ཆོས་ལ་གལ་ཏེ་འགྲོ་བའི་དབང་དུ་བཏང་ན་ཡང་ཧིན་དུའི་ཆོས་ཡིན་ཡེ་ཤུའི་ཆོས་ཡིན་ཁ་ཆེ་ཆོས་ཡིན་ནང་པའི་ཆོས་ཡིན་ཧ་གོ་གི་མ་རེད། ངས་དཔེ་མཚོན་ཅིག་བཞག་པ་ཡིན་ན། ད་པེག་ཊི་ཀལ་བྱེད་ཀྱི་ལ་རོ། ང་པེག་ཊི་ཀལ་ཡིན་ད་ལ་རོ། པེག་ཊི་ཀལ་ཡིན་པའི་དཔེ་མཚོན་ཁྱེར་ཤོག་ལ་སོ། ཨ་ནི་ངེད་ཀྱིས། ཨ་ནི་ཅི་མི་སྐྱོ་པོ་ཅིག་མཐོང་སོང་། ངས་ཁོ་ལ་ཡ་ཨ་ནི་སྒོར་མོ་ད་སྟོང་ཕྲག་སྤྲད་ཡིན་ཁྲི་གཅིག་སྤྲད་ཡིན་ལ་རོ། ད་མི་སྐྱོ་པོ་ཅིག་མཐོང་སོང་སྒོར་མོ་ཁྲི་གཅིག་སྤྲད་ཡིན་ལབ་ན། ད་འདི་ཁ་ཐུག་དེ་ལ་ཧིན་དུ་ཡིན་མཁན་གྱི་མི་གཅིག་ཡེ་ཤུ་ཡིན་མཁན་གྱི་མི་གཅིག་ཁ་ཆེ་ཡིན་མཁན་གྱི་མི་གཅིག་ཆོས་རྩ་བ་ཉིད་ནས་ཁས་མ་ལེན་མཁན་གྱི་མི་གཅིག་ད་འདི་ནང་བཞིན་གྱི་ནང་པ་ཡིན་མཁན་གྱི་མི་གཅིག་བྱས་ནས་ད་མདོར་བསྡུས་ན་འཛམ་བུ་གླིང་འདི་ན་ཆོས་ཁས་མི་ལེན་པའི་མི་གཅིག་བྱས། ད་འདི་ནས་ཆོས་ཁས་ལེན་པ་ལ་ཨ་ལས་ངེད་ལ་ཨ་ནི་ཡེ་ཤུ་དེ་ནས་ཁ་ཆེ་དེ་ནས་ཇུ་ཌི་ཛིམ་དེ་ནས་གཅེར་བུ་བ་དེ་ནས་ནང་པ་བྱས་ནས་མི་དྲུག་ད་ཡིན་ཟེར་མཁན་མི་དྲུག་བྱས། ད་མི་དྲུག་དེ་གིས་མི་སྐྱོ་པོ་གཅིག་པ་གཅིག་རྐྱང་མི་སྐྱོ་པོ་དེ་ལ་ཚང་མ་གིས་སྒོར་མོ་10000་རེ་རེ་ཁྲག་སྤྲད་ན། 10000་རེ་རེ་སྤྲད་པའི་10000་སྤྲད་པའི་གི་བྱ་བ་དེ་པེག་ཊིས་རེད་བ། པེག་ཊིས་རེད་བ། དེ་བྱ་བ་དེ་ཆོས་རེད་ཆོས་མ་རེད་དྲི་བ་བཏང་ན། ལན་ག་རེ་རྒྱག་པ་དེ། དཔེ་ཁག་པོ་ཡོད་རེད། ཁོང་ཚོ་གི་བསམ་བློ་ནང་ལ་ག་རེ་འཁྱེར་ནས་སྤྲད་ཡོད་ཐེ་ཚོམ་རེད། སྙིང་རྗེ་མེད་པ་བྱས་གཏམ་སྙན་གྲགས་ཀྱི་མིང་འཁྱེར་ནས་སྤྲད་ཡོད་ན་ནི་ཆོས་མ་རེད། འབོར་ཤོས་རེད། ད་ད་དུང་རེད་བ། སྤྲད་ཞུ་དེ་ལ་སྤྲད་ཡིན་མདོག་མདོག་རེ་བྱས་པ་ཡིན་ན་ད་དུང་འབོར་ཤོས་རེད། བྱས་ཙང་འདི་པེག་ཊི་ཀལ་འདི་ག་བ་འགྲོ་སོང་། ཆོས་ལ་འགྲོ་སོང་། ཆོས་མ་ཡིན་པ་ལ་འགྲོ་སོང་། ཐེ་ཚོམ་རེད་འདུག་བ། ད་མ་རེད། སེམས་པ་བཟང་པོ་བྱས་ནས་སྤྲད་ཡིན་ཟེར་བའི་དབང་དུ་བཏང་ན། ད་ཡེ་ཤུ་གིས་ཡང་སེམས་པ་བཟང་པོ་བྱས་ནས་སྤྲད་ཀྱི་རེད། ཁ་ཆེ་གིས་ཡང་སྤྲད་ཀྱི་རེད། འདི་ཡང་སྤྲད་ཀྱི་རེད་བ། བྱས་ཙང་འདི་སྒོར་མོ་10000་སྤྲད་པའི་པེ་ཤག་10000་སྤྲད་པའི་པེག་ཊིས་འདི། ཨ་ནི་ཆོས་ཡིན་ན་ནང་ཆོས་རེད། ཧིན་དུའི་ཆོས་རེད། ཡེ་ཤུའི་ཆོས་རེད། ཁ་ཆེ་ཆོས་རེད་ལབ་ན། ལན་རྒྱབ་ཡ་ཡོད་མ་རེད་ད། ཁག་པོ་ཞེ་པོ་རེད་འདུག་བ། བྱས་ཙང་འདི་ཡིན་དུས་ཙམ་པ་པེག་ཊིས་བྱེད་ཀྱི་ཡོད་ཟེར་ག་རེ་པེག་ཊིས་བྱེད་ཀྱི་ཡོད། ནང་ཆོས་པེག་ཊིས་བྱེད་ཀྱི་ཡོད་ན་ནི་གང་སྦྱིན་པ་བཏང་པའི་གི་པེག་ཊི་ཀལ་འདི་ནང་པའི་ཆོས་ལ་འགྲོ་ཡ་ལ་རྒྱུ་རྐྱེན་གཞན་ཅིག་ཚང་དགོས་རེད། ག་རེ་ཚང་དགོས་རེད། སྐྱབས་འགྲོའི་སེམས་པ་དགོས་རེད་བ། སྐྱབས་འགྲོའི་སེམས་ཀྱིས་ཀུན་ནས་བསླངས་ཏེ་ཨ་ནི་སྦྱིན་པ་བཏང་སོང་ན་སྒོར་མོ་10000་སྤྲད་ན་ནང་པའི་ཆོས་ཆགས་ཀྱི་ཡོད་རེད་བ། བྱས་ཙང་འདི་ཡིན་དུས་སྐྱབས་འགྲོའི་བསམ་པ་ཁོ་རང་མེད་པ་བྱས་ནས་པེག་ཊིས་ཡིན་ཟེར་ག་ཅིག་སྤྲད་བཞག་པ་ཡིན་ན། ནང་པའི་ཆོས་བྱེད་ཡིན་ལབ་ཡ་ཁོ་རང་ཁག་པོ་རེད་དེ། ག་འདྲས་སེ་ཡིན་ལབ་དགོས་རེད། བྱས་ཙང་ཁག་པོ་འདུག་བ། བྱས་ཙང་འདི་འདྲ་ཡིན་ཙང་། ཡེ་ཤུ་གིས་རང་གི་དཀོན་མཆོག་ལ་སྐྱབས་སུ་འགྲོ་བའི་བསམ་པའི་ཐོག་ནས་10000་སྤྲད་ན་ཡེ་ཤུ་ཆོས་རེད། ཁ་ཆེ་གིས་རང་གི་སྐྱབས་གནས་ལ་སྐྱབས་སུ་འགྲོ་ནས་10000་སྤྲད་ན་ཁ་ཆེ་ཆོས་རེད། དེ་ནང་བཞིན་གྱི་གཅེར་བུ་བ། ནང་པའི་ངོས་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་བསམ་པས་ཟིན་ནས་སྦྱིན་པ་བཏང་ན་10000་སྤྲད་ན་དེ་ནང་པའི་ཆོས་གཞི་ནས་ཆགས་རེད། དེ་འདྲའི་གཞི་ནས་ཆགས་པ་ལ་ཡང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་འདུག་བ། ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ལ་དཀོན་མཆོག་གསུམ་ཤེས་ནས་སྐྱབས་སུ་འགྲོ་མཁན་མ་ཤེས་ནས་སྐྱབས་སུ་འགྲོ་མཁན། ཤེས་ནས་སྐྱབས་སུ་འགྲོ་མཁན་ལ་ནི་དཀོན་མཆོག་གསུམ་སྐོར་སློབ་སྦྱོང་བྱེད་དགོས་རེད་བ། དཀོན་མཆོག་གསུམ་སྐོར་སློབ་སྦྱོང་མ་བྱས་ན་ཤེས་ཀྱི་མ་རེད་བ། དཀོན་མཆོག་གསུམ་ཡག་པོ་མ་ཤེས་དུས་ཙམ་པ་ཨ་ནི་ལྷ་ཁང་དེ་ཚོ་ནང་ལ་ཡ་ཅིག་སྐོར་ར་རེ་ཅིག་ཡོང་པ་ཡིན་ན་ཡང་ཀྲུ་རི་སི་མི་ཡོང་བ་ནང་བཞིན་རེད། སོ་སོ་ནང་པ་ཡིན་ལབ་བོད་པ་ཡིན་ལབ་ཡང་ཅིག་ལྷ་ཁང་ནང་ལ་འགྲོ་དུས་ཙམ་ཀྲུ་རི་སི་སླེབས་པ་ནང་བཞིན་བྱས་ནས་ལྟོ་འདི་རེད་ཐ་མོ་ཐ་མོ་ཅིག་བསྡད་བསྡད་མཁན་མང་པོ་འདུག་བ། བྱས་ཙང་པེག་ཊིས་ལབ་ཡ་དེ་ཁ་ནས་ལབ་ཡ་ལས་སླ་པོ་རེད་དེ། པེག་ཊི་ཀལ་ངོ་མ་དེ་ཆོས་སུ་འགྲོ་མ་འགྲོ་བའི་ས་མཚམས་ག་ནས་རེད། ནང་ཆོས་ལ་འགྲོ་མ་འགྲོ་བའི་ས་མཚམས་ག་རེ་རེད། ཐེག་པ་ཆེན་པོའི་ཆོས་ལ་འགྲོ་མ་འགྲོ་ས་མཚམས་ག་རེ་རེད་ཟེར་དྲི་བ་བཏང་ན་ཅེས་ལན་རྒྱག་ཡོད་མ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ་ད་ལྟ་འདི་སེམས་པ་བཟང་པོ་བྱས་ན་འགྲིག་གི་རེད། གཞན་དག་གང་ཡང་དགོས་མ་རེད་ཟེར་ནོར་འཁྲུལ་གཅིག་རེད་ད། པེག་ཊི་ཀལ་རེད། གཞན་དག་དགོས་མ་རེད་ཟེར་དེ་ནོར་འཁྲུལ་རེད་ད། མཁྱེན་སོང་ཨ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ་ཅིག་གིས་དངོས་གནས་གལ་ཏེ་ག་རེ་ཟེར་དགོས་རེད། སེམས་པ་བཟང་པོ་འདི་རེད། པེག་ཊི་ཀལ་འདི་བྱས་ན་འགྲིག་གི་རེད། གཞན་གང་ཡང་དགོས་ཀྱི་མ་རེད་ཟེར་ལབ་ན། ཨ་ནི་ད་ང་རང་ཚོ་ནང་པའི་ངོས་ནས་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་སངས་རྒྱས་བཅོམ་ལྡན་འདས་རེད་བ། བཅོམ་ལྡན་འདས་ཀྱིས་དཔེ་ཁ་སང་ཞུས་པ་ནང་བཞིན་ཝཱ་ར་ཎ་སི་ལ་སོགས་པ་ས་ཆ་འདྲ་མི་འདྲ་ལ་ཕྱིན་ནས་དེ་ནས་དཔེ་ཆོས་མང་པོ་ཆོས་རྣམ་པ་འདྲ་མི་འདྲ་ལྟ་སྒོམ་སྤྱོད་གསུམ་གྱི་ཆོས་འདྲ་མི་འདྲ་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་ཆོས་འདྲ་མི་འདྲ་ཞེ་པོ་ཅིག་གསུངས་རེད་བ། དེ་གསུང་དགོས་ཡ་ཁོ་རང་མི་འདུག་བ། ཨ་ནི་གསུང་ཚར་རྒྱུ་དེ་ཚོ་ཚང་མ་ནཱ་ལེནྡྲ་གི་མཁས་གྲུབ་ལ་སོགས་པ་རྣམས་ཀྱིས་དཔེ་ཡིག་ཐོག་ལ་བཀོད་ནས་བཀའ་འགྱུར་དཔེ་ཆ་ཆ་ཚང་ཅིག་བཟོས་རེད་བ། དེ་བཟོ་དགོས་ཡ་ཁོ་རང་མི་འདུག་བ། ཨ་ནི་དེ་ཙམ་གྱིས་འགྲིག་གི་ཡོད་པ་ཡིན་ན་བོད་གངས་ཅན་གྱི་ལྗོངས་ལ་ལུས་སྲོག་ལོངས་སྤྱོད་དང་བཅས་པ་བཏང་ནས་དགོན་པ་འདི་ག་ཙམ་བརྒྱབ་ཡོད་རེད། ཆོས་ཀྱི་སློབ་སྦྱོང་བྱེད་ས་ཀྱི་བསྟི་གནས་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་དང་བཅས་པའི་བསྟི་གནས་འདི་ག་ཙམ་ཡོད་རེད། ཆོས་ཀྱི་སློབ་སྦྱོང་པས་ལོ་10་20་30་སྦྱང་གི་ཡོད་རེད། དཀའ་ལས་ཞེ་པོ་རྒྱག་གི་ཡོད་རེད། ཚང་མ་འཕྲོ་བརླག་རེད་བ། ད་དགོས་ཡ་མེད་རེད་བ། བཅོམ་ལྡན་འདས་ཁོ་རང་གིས་དང་པོ་ནས་ཐག་བཅད་བཞག་འགྲིག་རེད་བ། ངས་ཆོས་འདི་སེམས་པ་བཟང་པོ་བྱེད་ཨ། པེག་ཊི་ཀལ་ཡིན་ཟེར་ཚིག་གཉིས་བྲིས། ཨ་ནི་འདི་མ་ག་བར་འགྲོ་ན་བྱ་རྒོད་ཕུང་པོ་རིར་འགྲོ་ན་ཡང་འདི་རང་བཤད། དེ་ནས་ཕར་ཅིག་ཝཱ་ར་ཎ་སི་འགྲོ་ན་ཡང་འདི་རང་བཤད། ད་དེ་ཅིག་ག་རེ་ཟེར་དགོས་རེད། ཡངས་པ་ཅན་ལ་འགྲོ་ན་ཡང་ད་ག་རང་གསུངས། དེ་གསུངས་བཞག་ན་འགྲིག་རེད་བ། གཞུང་མ་ཁྱེད་རང་ཚོ་མ་འོངས་པ་སངས་རྒྱས་ཀྱི་བསྟན་པ་འཛིན་མཁན་དེ་ཚོ་ཕྱོགས་སྒྲིག་བྱེད་དུས་ཙམ་པ་དཀའ་ལས་ཡང་ཁག་གི་མ་རེད། གཞུང་མ་དཔེ་ཆ་བཟོས་ཡོང་དུས་བཀའ་འགྱུར་གྱི་དཔེ་ཆ་བཟོས་དུས། སེམས་པ་བཟང་པོ་བྱས། པེག་ཊི་ཀལ་བྱས་ཟེར་ཚིག་གཉིས་འདི་བྲིས་ནས་ཚང་མ་ཕོ་ཊོ་ཀོ་པི་བརྒྱབ་ནས་མར་ཚ་ཚང་པོད་བཟོས་ཤོག་ལབ་བཞག་ན་འགྲིག་གི་རེད་བ། རེད་བ། བཀའ་འགྱུར་བསྟན་འགྱུར་འདི་འདྲའི་འདྲ་པོ་དེར་བཟོས་ན་བེད་སྤྱོད་ཁྱོན་ནས་མེད་པ་འདྲ་པོ་ཆགས་ཀྱི་མ་རེད་པས། བྱས་ཙང་འདི་ཡིན་པ་ཡིན་དུས། ཅིག་རྣམ་དཔྱོད་མེད་པའི་སྐད་ཆ། ཨ་ནི་རྣམ་དཔྱོད་ཡོད་ན་ཡང་འདང་གི་མེད་པའི་སྐད་ཆ་རོ། གལ་ཏེ་དེ་འདྲའི་སེམས་པ་བཟང་པོ་བྱས་པེག་ཊི་ཀལ་བྱས་ཟེར་ཚིག་གཉིས་འདི་གིས་འགྲིག་བསྡད་ཀྱི་ཡོད་པ་ཡིན་ན། ད་དེང་དུས་ཤེས་ཡོན་དེ་ཚོ་ཡང་ད་ག་རང་གིས་འགྲིག་གི་རེད་བ། སློབ་གྲྭ་ལ་འགྲོ་ནས་ལོ་10 15 20 པ་འདི་ནས་ཡར་ཕ་མ་གིས་དཀའ་ལས་རྒྱག་ནས་འགྲོ་སོང་བཏང་། སྤུ་གུ་གིས་དཀའ་ལས་རྒྱག་ནས་སྦྱང་ག་རེ་བྱས་སྦྱང་དགོས་མ་རེད་བ། དེ་དུས་ཁོ་རང་ནས་ལབ་བཞག་འགྲིག་གི་རེད་བ། བྱས་ཙང་འདི་ཡིན་པ་ཡིན་དུས། དེང་རབས་ཀྱི་ཤེས་ཡོན་གྱི་དམིགས་ཡུལ་སྒྲུབ་པ་ལ། སེམས་པ་བཟང་པོ་བྱས། པེག་ཊི་ཀལ་ཡོད་ན་འགྲིག་གི་རེད་ལབ་ན་འགྲིག་གི་མེད་ན། ཨོ། ནང་དོན་རིག་པའི་ཤེས་ཡོན་གྱི་ཐོག་ནས་དམིགས་ཡུལ་སྒྲུབ་པ་ལ་ཡང་། སེམས་པ་བཟང་པོ་བྱས། པེག་ཊི་ཀལ་བྱས། ནང་ཆོས་སློབ་སྦྱོང་བྱེད་དགོས་མ་རེད་ཟེར་འདི་འགྲིག་ཡ་ཡོད་མ་རེད། ཅིག་མཁྱེན་སོང་ང་། འོ་ད་དེ་འདྲ་ཡིན་པ་ཡིན་ཙང་། ག་རེ་ཡིན་ན་འདྲ་མེད་ན་འདྲ། ངས་ག་རེ་ལབ་འདོད་འདུག་ལབ་ན། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་ཤེས་རབ་མཆོག་གི་བསྟན་པ་རེད། དེ་འདྲ་ཡིན་པ་ཡིན་ཙང་། རིག་པའི་གི་ཞིབ་འཇུག་ཡག་པོ་ཅིག་རིག་པས་དཔྱད་པ་བྱས་ནས་ཨ་ནི་གཞི་ནས་ཡིན་དང་མིན་འགྲིག་དང་མ་འགྲིག་དེ་འགྲོ་དགོས་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་། ཅིག་གི་དངོས་གནས་དྲང་གནས་ཀྱི་རིག་པ་ཡོད་མཁན་དང་རྣམ་དཔྱོད་ཡོད་མཁན་དེ་འདྲ་ཅིག་ཡིན་པ་ཡིན་ན། ཨ་ནི་དངོས་གནས་དྲང་གནས་བསམ་བློ་ཡག་པོ་བཏང་ནས་བསྡད་དང་། སེམས་པ་བཟང་པོ་བྱས། པེག་ཊི་ཀལ་བྱས་ཞེས་པའི་ཚིག་དེ་ཙམ་གྱིས་ཨ་ནི་ནང་ཆོས་ཀྱི་དམིགས་ཡུལ་ཚང་མ་འགྲུབ་ཐུབ་ཀྱི་རེད་པས། ལྟོས་དང་། འགྲུབ་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་དེ་ཡིས་འགྲིག་གི་ཡོད་མ་རེད་ཟེར། བྱས་ཙང་འདི་རེད། བྱས་ཙང་ད་ངས་ཡང་ད་ག་རེ་ཞུ་འདོད་འདུག་དེ་ལབ་ན། སེམས་པ་བཟང་པོ་བྱས་ལབ་དུས་དོན་ལ་སེམས་པ་ངན་པ་མ་བྱེད་ལབ་དགོས་རེད་བ། དེ་ལབ་དུས་སེམས་པ་ངན་པ་མ་བྱེད་ཟེར་གྱི་སེམས་པ་ངན་པ་དེ་ག་ཚོད་ཡོད་རེད། སེམས་པ་བཟང་པོ་བྱེད་ཞེས་པའི་སེམས་པ་བཟང་པོ་དེ་ལ་ག་ཚོད་ཡོད་རེད། དེ་ཚོ་བྲིས་ཏེ་ནང་དོན་རིག་པ་སློབ་སྦྱོང་བྱས། ལྷག་པར་དུ་ཡང་སེམས་ཁམས་རིག་པ་སློབ་སྦྱོང་བྱས་ན་མ་གཏོགས་ཁྱེད་ཚོས་ཤེས་ཀྱི་མ་རེད། ཡོང་གི་མ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་སློབ་སྦྱོང་གནང་དགོས་ཀྱི་འདུག་ཐོས་བསམ་སྒོམ་གསུམ་མང་ཙམ་གནང་དགོས་ཀྱི་འདུག་དེ་རེད། བྱས་ཙང་བླ་མ་སྤྱན་རས་གཟིགས་ཀྱིས་ཡིན་ན་ཡང་སེམས་ཁམས་རིག་པ་སློབ་སྦྱོང་བྱས། སེམས་ཁམས་རིག་པ་སློབ་སྦྱོང་བྱས་ཟེར་ཡ་དེ་ད་ག་པ་ག་མ་རེད། ད་གནད་འགག་ཆེན་པོ་ཞེ་པོ་ཅིག་ཡོད་རེད། འོ་ད་དེ་རེད། འོ་ད་འདི་ཡིན་ཙང་ད་ངས་ཡང་ད་རྒྱས་བཤད་ཀྱི་སྐབས་ལ་སྔོན་ལ་འདི་ཞུས་བཞག་ཡོད་ད། བྱས་ཙང་བློ་སྦྱོང་ཟེར་མཁན་དེ་ག་འདྲས་ཡིན་མིན་གྱི་སྐོར་དང་། དེ་འདྲའི་བློ་སྦྱོང་གི་ཐོས་བསམ་སྒོམ་གསུམ་ཡག་པོ་ཡོང་བ་ལ་སེམས་ཁམས་རིག་པ་ཨ་ནི་སློབ་སྦྱོང་བྱེད་དགོས་ཡ། སེམས་ཁམས་རིག་པའི་ནང་ནས་ཀྱང་སེམས་བྱུང་51དེ་རེ་རེ་ནས་སློབ་སྦྱོང་བྱས་ནས་ཡག་པོ་བྱས་ནས་ཤེས་ཐུབ་ན། ཨ་ནི་སེམས་པ་བཟང་པོ་ཡར་རྒྱས་བཏང་། སེམས་པ་ངན་པ་སྤང་ཟེར་ཡ་དེ་ཞིབ་ཅིང་ཕྲ་བ་འགྲེལ་བཤད་རྒྱབ་ཐུབ་ཀྱི་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས་ཙམ་པ་འདུག་ཟིན་དང་།